ཨོ། ད་དེ་རིང་ངས་ཀླུ་མཁར་བྱམས་ཀྱི་ལབ་བཤད་ལུང་བཤད་ཀྱི་ལས་རིམ་འདི་གསན་གཟིགས་གནང་མཁན་གྱི་དྲ་གྲོགས་རྣམ་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ངས་འདིའི་ནང་ལ་རྒྱ་མིའི་གསང་ཉུལ་པ་ད་བོད་པ་སྤྱི་ཚོགས་ནང་ལ་བཏང་པའི་སྐོར་ལ་ཨ་ནི་ཅིག་རྣམ་པ་ཚོ་ལ་ཨ་ནི་དེའི་སྐོར་གྱི་བསམ་ཚུལ་ཅིག་ཞུ་དགོས་བསམ་སོང་། ཨ་ནི་ཁ་སང་ཁེ་ཉིན་གི་འདི་ད་རྒྱ་མིའི་གསང་ཉུལ་པ་ང་ཚོ་བོད་པ་སྤྱི་ཚོགས་ནང་ལ་འུར་ཆེན་པོ་ཅིག་འགྲོ་བསྡད་པའི་ཁ་ཐུག་ལ། ང་ཚོའི་གྲོགས་པོ་དེ་འདྲས་གི་ཁྱོད་འདིའི་སྐོར་ལ་བསམ་ཚུལ་ཅིག་བཤད་ཐུབ་ན་ཡག་པོ་འདུག་ཟེར་ང་དེ་འདྲས་ཅིག་བཤད་ཉེ་རེ་བྱུང་། ད་དེ་ཡིན་པ་སོང་ཙང་ངས་ཁ་སང་སྔོན་མ་ངས་འདིའི་སྐོར་ལ་ལེ་ཚན་ཅིག་བཟོ་ཡིན་པ། ཨ་ནི་ད་མ་ཅིག་བཤད་བཤད་ནི་སྒང་ལ་དེ་རང་དྲག་ནས་ཅིག་ཕལ་ཆེར་ཆུ་ཚོད་1་ལྷག་ཅིག་བྱུང་སོང་། ད་དེ་ཅི་ནི་སྒང་ལ་ཡོང་གི་མི་འདུག་ད་ངས་ད་ལྟ་འདི་ཁག་ཁ་ཤས་ཟིག་ལ་བགོས་ནས་ཅིག་ཨ་ནི་བཤད་གི་ཡིན། དེ་ཅི་ནི་སྒང་ལ་ཨ་ནི་ད་ད་ལྟ་གི་འདིའི་སྐབས་ལ་ལེ་ཚན་འདྲ་བོ་ཁ་ཤས་ཟིག་བགོ་གི་ཡིན། དེ་ཅི་ནི་སྒང་ལ་དེ་རིང་གི་ལེ་ཚན་དང་པོ་འདིའི་ནང་ལ་ངས་འདི་ཅིག་བཤད་ཐུབ་ན་བསམ་སོང་། སྤྱིར་བཏང་གི་ཐོག་ནས་ང་ཚོ་ད་གསང་ཉུལ་བརྩིས་ན་རེད། ཨ་ནི་ད་སོ་བ་ཉུལ་མ་གི་སྐོར་འདི་བོད་པ་གི་ཤེས་རིག་དང་ང་ཚོ་བོད་ཀྱི་ད་ལོ་རྒྱུས་ཀྱི་ཡིག་ལམ་ཁག་ལ་སླེབས་བསྡད་པ་འདི་ཚོ་དང་འབྲེལ་བའི་ཨ་ནི་རྒྱབ་ལྗོངས་ཅིག་བྱས། ད་ག་ནང་བཞིན་གྱི་ད་ད་ལྟ་སོ་བ་ཉུལ་མ་འདུག་ཟེར་ང་ཚོ་སྤྱི་ཚོགས་ནང་ནས་བཤད་ཡོང་ནི་སྒང་ལ། ང་རང་ཚོ་གི་སྤྱི་ཚོགས་ཀྱི་ཐོག་ནས་ད་དེའི་ཐོག་ལ་ཅིག་ག་རེ་ཟེར་བར་ད་རི་ཨེག་ཤན་ཟེར་ན་ད་དེ་ལ་ཅིག་ད་དེའི་ཐོག་ལ་རྣམ་འགྱུར་འཛིན་སྟངས་ཅིག་ཡོད་རེད་བ། འོ་དེའི་སྐོར་གྱི་ཨ་ནི་ཁ་ཤས་ཅིག་བཤད་དགོས་བསམ་སོང་། ད་ག་ནང་བཞིན་གྱི་ནི་ད་ང་ཚོ་ད་ཁ་སང་ཁེ་ཉིན་གི་ལྡི་ལི་ནས་ཨ་ནི་ད་ཆ་ལི་བན་ཟེར་ཡ་གི་ཨ་ནི་ཅིག་ལོ་སིན་ཟེར་དེ་འདྲས་གི་ཡང་རྒྱ་མིས་ཅིག་བོད་པ་སྤྱི་ཚོགས་ལ་མྱུལ་ཞིབ་བྱས་པ་རེད་ཟེར་ཅིག་བྱས། ད་ནང་བཞིན་གི་ཨ་རི་ནས་ཨ་ནི་པད་མ་དར་རྒྱས་ངག་དབང་ཟེར་ཡ་གི་ཨ་ནི་སོ་བ་ཅིག་ཟིན་པ་བྱས། ཨ་ནི་ན་ནིང་སྔོན་མ་རྡོ་རྗེ་རྒྱལ་མཚན་ཟེར་ཡ་ཨ་ནི་ཡོ་རོབ་ནས་ཅིག་ཟིན་པ་རེད་བ། འོ་ད་དེ་ཚོ་གི་སྐོར་དེ་ཨ་ནི་སོ་བ་གི་ད་ལྟ་གི་གླེང་གཞི་དེ་བྱས། ད་ག་ནང་བཞིན་གི་ནི་ཅིག་བོད་ཀྱི་སྐོར་ལ་ནི་རྩོམ་ཡིག་ར་དེ་འདྲས་བྲིས་གི་ཡོད། ཅིག་རྒྱ་གར་གི་བརྒྱུད་ལམ་ཁག་ནས་ཡང་རྒྱ་གར་གི་མི་སེར་དེ་འདྲས་རེ་ཟིན་པ་རེད་ཟེར་ད་དེ་འདྲས་འདུག་བཤད་དེ་ཡོད། ད་དེ་བྱས་ནས་སྒང་ལ་གནས་ཚུལ་དེ་ཚོ་དང་རྐྱེན་བྱས་ནས་ཨ་ནི་ད་དེ་རིང་གི་གནས་ཚུལ་འདི་ཡོང་དགོས་ཡ་འདྲ་བོ་དེ་འདྲས་ཅིག་རེད་ཤག་ད་དེ་བྱས་ནས་སྒང་ལ་ངས་འདི་སྐད་ཆ་འདི་བཤད་པའི་ཁ་ཐུག་ལ། ད་དང་པོ་ངས་འདུག་སེ་ཅིག་བཤད་ན་བསམ་སོང་། སྤྱིར་བཏང་གི་ཆ་ནས་ང་ཚོ་ཅིག་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ང་ཚོ་གསལ་བསྡད་པ་དེ་ང་རང་ཚོའི་ངོས་ནས་ཡིན་ན་ར་ད་གསང་ཉུལ་གྱི་རིགས་འདི་ཨ་ནི་ད་བེད་སྤྱོད་མང་པོ་བཏང་ཡོད་རེད། ཁྱད་པར་དུ་གི་བོད་ཀྱི་ད་བཙན་པོ་གི་སྐབས་ལ་ཨ་ནི་སྟོབས་འབྱོར་མངའ་ཐང་ཆེ་བའི་ཁ་ཐུག་ལ་ཨ་ནི་རྒྱལ་ཁབ་དང་རྒྱལ་ཁབ་བར་ང་ཚོ་གསང་ཉུལ་བཏང་ཡ། དེ་ནས་སོ་སོ་གི་ནང་ཁུལ་ལ་ད་ཡང་ད་གསང་ཉུལ་བརྩིས་ན་རེད། གང་ལྟར་ཨ་ནི་དབོན་གསང་ར་དེ་ཚོ་བཏང་ཡ་ད་དེ་འདྲས་གི་མང་པོ་ཅིག་བྱུང་ཡོད་རེད། དེ་ཡིན་པ་སོང་ཙང་དེ་ངས་དེའི་རིམ་པ་འདྲ་བོ་ནས་མ་ཅིག་བཤད་ན་ད་ང་ཚོ་ད་ལྟ་ད་དེ་ན་ངས་འདི་ཞིབ་ཕྲ་མེད། འདི་ཅིག་ཨ་ནི་ཅིག་མཁས་པ་ཚོ་གི་དེ་འདྲས་གི་སྤྱིར་བཏང་གི་ཐོག་ནས་ཅིག་དབྱེ་ཞིབ་ད་ཚད་ལྡན་བྱས་ནས་བཤད་ན་དེ་ལ་བཤད་སྟངས་སྣ་ཚོགས་ཡོད་རེད། དེ་ལ་ཨ་ནི་ཕྱོགས་ངོས་མང་པོ་ན་ལྟ་ཡ་ཡོད་རེད། ཡིན་ན་ངས་འདི་ག་རེ་ན་སྤྱིར་བཏང་གི་ངོ་སྤྲོད་ཙམ་ཟིག་གི་ཐོག་ནས་བཤད་ན། རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་ལ་གསང་ཉུལ་ཡིན་ད་ལོས་ཡིན། ཨ་ནི་ད་ལོ་རྒྱུས་ཀྱི་ཐོག་ནས་ད་དེ་མང་པོ་བྱུང་བསྡད་ཡོད་རེད། སྤྱིར་བཏང་གི་མི་རིགས་ཅིག་ད་ཡར་རྒྱས་ཟེར་ན་མི་འདུག་ད་དེ་འདྲས་གི་འགྲོ་བའི་ཁ་ཐུག་ལ་རྒྱལ་ཁབ་ར་དེ་ཚོ་ཁ་ཐུག་ལ་ཨ་ནི་དཔལ་འབྱོར་གྱི་འགྲན་རྩོད་ཡོད་རེད། དམག་དོན་གྱི་འགྲན་རྩོད་ཡོད་རེད། ཆབ་སྲིད་ཀྱི་ད་འགྲན་རྩོད་ཆེན་པོ་ཡོད་པའི་ཁ་ཐུག་ལ་སོ་བ་ཉུལ་མ་དེ་ད་སྤྱིར་བཏང་གི་ཆ་ནས་བཤད་ཡོང་ན་ད་ཆབ་སྲིད་དང་དམག་དོན་འདྲ་འདི་ཚོའི་ཁྲོད་ལ་སྤྱིར་བཏང་གི་ད་མེད་ཐབས་མེད་པའི་ཆ་ཤས་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་ད་ད་ལྟ་བོད་མི་རིགས་ལ་ཆ་བཞག་ན་ང་ཚོ་ལོ་རྒྱུས་ཀྱི་ཐོག་གི་ད་སོ་ཉུལ་གི་ཅིག་ང་ཚོ་བོད་ཀྱི་ད་ཡིག་ལམ་ལ་ཤར་ཡོད་པའི་ད་ཧ་ལམ་ད་ཅིག་སྔ་ཤོས་འདྲ་བོ་བྲིས་ཏེ། ཨ་ནི་ད་ང་ཚོ་གྲི་གུམ་བཙན་པོ་གི་ལོ་ངམ་རྟ་རྫི་གཉིས་ཆ་གི་ད་དབྱིན་ཇི་བརྩིས་ན་རེད། དེའི་གི་བར་རོལ་ནས་ཨ་ནི་ད་སོ་བ་གི་རིགས་དེ་བྱུང་ཡོད་རེད། དེ་ཡིན་པ་སོང་ཙང་དེ་ག་རེ་རེད་ཟེར་ན་གྲི་གུམ་བཙན་པོ་གི་ལོ་ངམ་རྟ་རྫི་ལ་ད་འཛིན་ཡ་དེ་ད་དབྱིན་རྒྱལ་གྱི་ཡིན་པ་དེ་ཐག་བཅད་པའི་ཁ་ཐུག་ལ་ཁོ་རང་ལ་ཁྱི་མོ་གཅིག་ཡོད་རེད། ཁྱི་མོ་གཉན་གྱི་དབོན་སང་མ་ན་སྣ་སང་མ་ལབ་ཡ་གཅིག་ཡོད་རེད། ཁྱི་མོ་དེ་ཨ་ནི་ལོ་ངམ་རྟ་རྫི་གི་རྩ་ལ་ཨ་ནི་ཕར་སོ་བ་དང་། དེ་ནས་ལོ་ངམ་རྟ་རྫི་དེ་སྤྱང་པོ་ཡིན་པ་སོང་ཙང་ཁྱི་མོ་རྒྱལ་པོ་གི་ཁོ་རང་རྩ་ལ་ལྐོག་ཉན་བརྒྱབ་ནས་བཏང་བཞག་ཡོད་པ་ཧ་གོ་ནས་ཀྱི། ཨ་ནི་ད་འདི་བྱས་ཡོད་རེད། ཨ་ནི་དེ་ལ་ ད་གཡོལ་ཡ་གི་ཆེད་དུ་ཨ་ནི་འདི་ཅི་ཡོད་དེ་དེ་ལ་ཁ་གཏད་བཅག་ཡ་གི་ཆེད་དུ་ཨ་ནི་སང་ཉིན་རྒྱལ་པོ་གི་ཨ་ནི་དཔྲལ་བ་ལ་མེ་ལོང་བཏགས། ཨ་ནི་དབུ་ལ་དར་ནག་ཨ་ནི་བཙུགས། ཨ་ནི་ད་ཕྲག་པ་གཡས་པ་ལ་ཁྱི་རོ་དང་གཡོན་པ་ལ་ཝ་མོ་གི་ཨ་ནི་རོ་བཏགས་ནས། ཨ་ནི་ཅིག་གླང་པོ་དེ་ཚོ་གི་ཐོག་ལ་ཐལ་བ་བཏགས་ནས་ཡོང་ནས་སྒང་ལ་ཨ་ནི་ད་ལ་ཁེལ་གི་མ་རེད་ཟེར་ཡ་དེ་འདྲའི་འདྲ་བོ་ཅིག་བྱས། ཨ་ནི་རྒྱལ་པོ་གི་དེ་ཡིན་ཤག་བྱས་ནས་ཅིག་སང་ཉིན་དེ་ལྟར་དམག་སྤྱི་བསྒྲིགས་ནས་ཨ་ནི་ལོ་ངམ་དར་རྫི་ལ་འཛིང་གི་སོང་ནས་སྒང་ལ་ཨ་ནི་ལོ་ངམ་དར་རྫི་གི་ཏག་ཏག་གཡོ་ཇུས་གི་འོག་ལ་ཚུད་པ་རེད། ད་དེ་ཅིག་ཐོག་ལ་ཁྱི་མོ་དཀར་རྩ་དེ་ཁྱི་མོ་གཉན་གྱི་དབོན་སང་མ་ཟེར་ཡ་དེ་བཏང་པ། ད་དེ་ཁྱི་མོ་མ་རེད། ད་མི་རེད་བ། ད་དེ་བཏང་པའི་ཁ་ཐུག་ལ་གལ་ཆེ་ཤོས་དེ་དེའི་ཐོག་ནས་ང་ཚོ་ཧ་གོ་དགོས་ཡ་ཅིག་ལ། སོ་པ་ལ་ཁ་གཏད་བཅག་ཡ་གི་རིག་གཞུང་ནང་ནས་གལ་ཆེ་ཤོས་ཤིག་སོ་པ་དེ་ཚོ་ལ་གནས་ཚུལ་རྫུན་མ་སྤྲད་ཡ། ད་ཕར་ཕྱོགས་གི་སོ་ཉུལ་རྒྱབ་གི་ཡོད་པ་ཧ་གོ་ན་སོ་ཉུལ་དེ་ཚོ་གི་ཨམ་ཅོག་ནང་ལ་གནས་ཚུལ་རྫུན་མ་བླུག་ཡ་དེ་སོ་ཉུལ་ལ་དགོས་པའི་རིག་གཞུང་གི་ནང་གི་ད་གལ་ཆེ་ཤོས་ཅིག་རེད། རྒྱ་མིའི་གི་ད་ང་ཚོ་སུན་ཙི་གི་དམག་གི་བསྟན་བཅོས་གི་ནང་གི་སོ་པ་ཉུལ་མ་གི་ནང་ན་སྡེ་ཚན་དེ་གསལ་བོ་བཤད་ཡོད་རེད། ད་ཕ་ཁྱེར་གི་ཕ་ཕྱོགས་གི་མི་ལ་ཨ་ནི་སོ་ཉུལ་དེ་ཚོ་དང་གསང་ཉུལ་བྱས་ནས་དེ་ཚོ་ལ་གནས་ཚུལ་རྫུན་མ་སྤྲད་དགོས་ཡ་ད་དེ་གཅིག་རེད། ད་ག་ནང་བཞིན་གི་ད་ང་ཚོ་ད་ལྟ་དེ་ནས་མར་སླེབས་ན་ནི་སྲོང་བཙན་སྒམ་པོ་གི་སྐབས་ལ་ད་གལ་ཆེ་ཤོས་དེ་སྲོང་བཙན་སྒམ་པོ་གི་སྲིང་མོ། སད་མར་ཀར། ད་སད་མར་ཀར་དེ་སད་མར་ཀར་དེ་ཨ་ནི་ཞང་ཞུང་གི་རྒྱལ་པོ་ལུག་མི་སྐྱ་རྩ་ལ་སོ་པ་བཏང་། དེ་ནས་ཞང་ཞུང་གི་ལུག་མི་སྐྱ་རྩ་ལ་སོ་པ་བཏང་ནས་ཀྱི་ད་མནའ་མ་བཏང་ཟེར་ན་རེད། གང་ལྟར་དེ་བྱས་ནས་ཀྱི་ཞང་ཞུང་གི་རྒྱལ་ཕྲན་དང་བོད་ཀྱི་རྒྱལ་ཕྲན་གཉིས་ཆ་ཞི་འགྲིག་ཡོང་ཡ་གི་རེ་བ་མེད་པའི་ཁ་ཐུག་ལ་ནི་མོ་རང་གི་ད་མགུར་དང་ཨ་ནི་གཡུ་ར་དེ་ཚོ་བསྐུར། ད་དེ་འདྲས་ཅིག་ཡོང་ནས་སྒང་ལ་ཨ་ནི་ད་དེའི་གི་ཨ་ནི་རྒྱལ་པོ་དང་སྐབས་དེ་གི་སྲོང་བཙན་སྒམ་པོ་གི་ད་ནང་བློན་ཚོ་གི་དེའི་དོན་དག་ཧ་གོ་ནས་ཅིག་ཞང་ཞུང་ལ་དེ་ལྟར་དམག་བརྒྱབ་ནས་ཨ་ནི་ད་ཞང་ཞུང་རྒྱལ་ཁབ་དེ་མ་ར་ད་པ་བར་བ། ད་དེའི་ཐོག་ནས་ག་རེ་བཤད་དགོས་ན། ད་བཙན་མོ་སད་མར་ཀར་ཚོ་ཆ་བཞག་ན་ད་སྤྱིར་བཏང་གི་ཆ་ནས་སློབ་སྦྱོང་ཚད་མཐོན་པོ་ཞེ་པོ་ཡོད་རྒྱུ། ད་ག་ནང་བཞིན་གི་ད་དེའི་མགུར་གླུ་དེ་དཔེ་སྙན་པོ་བླངས་ཡོད་རེད། དེ་དེ་ཅིག་ད་ག་ནང་བཞིན་གི་ཨ་ནི་དེའི་ནང་གི་གལ་ཆེ་ཤོས་དེ་ག་རེ་རེད་ན། ད་སོ་པ་ར་སོ་པ་གི་ཐོག་ལ་སྐད་ཆ་ཡར་མར་སྐྱེལ་དགོས་ནི་སྒང་ལ། ད་དེ་མངོན་གསལ་དོད་པོ་སྐད་ཆ་བཤད་ན་ཡོང་གོ་མ་རེད། དེ་ཡིན་པ་སོང་ཙང་བརྡ་མཚོན་རང་བཞིན་གི་སྐད། བརྡ་མཚོན་རང་བཞིན་གྱི་ཅ་ལག་ཨ་ནི་གཡུ་དང་བྱུ་རུ་དང་ད་དཔེར་ན་གི་དེ་བཟོ་རིགས་ཀྱི་བཏང་ཡ་དེ་ད་སོ་ཉུལ་གྱི་རིག་གཞུང་གི་ཁྲོད་ནས་ད་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་སྐད་ཆ་ཁ་ཐུག་མ་བྱས་ལ་བྱས་ནས་བརྡ་མཚོན་འདྲ་དེ་བཟོ་བཏང་ཡ། བརྡ་མཚོན་གྱི་ཨ་ནི་གཅིག་གཅིག་ལ་གོ་བརྡ་སྤྲད་ཡ། ད་དེ་བྱས་ནས་སྒང་ལ་སྐབས་དེ་རིང་སྒང་ལ་ད་སྤྱིར་བཏང་གི་སོ་ཉུལ་ཡོད་པ་གང་ཞིག་ལ་དེའི་ཐོག་ནས་གནད་དོན་གསུམ་མཚོན་གྱི་རེད། གཅིག་དེ་ང་ཚོ་ད་དེང་སང་གི་ལོ་རྒྱུས་ཀྱི་ཐོག་ནས་བཤད་ན། དེང་སང་གི་ད་སོ་པ་ཉུལ་མ་གི་ད་རིགས་དེང་སང་མ་རེད། ད་སྔོན་མ་ནས་ལས་དེ་རེད་བ། ད་དེའི་སོ་པ་ཉུལ་མ་གི་ཁྲོད་ལ་བེད་སྤྱོད་བཏང་བསྡད་ཡ་ཅིག་ང་ཚོ་བུད་མེད་མཛེས་མ་གི་ད་མཛེས་མ་གི་ག་རེ་ཟེར་བ་ད་གཡོ་ཇུས་ཟེར་ན་རེད། ད་རྒྱ་གི་དེ་ལ་མི་རན་ཅེས་ལབ་གི་ཡོད་རེད་བ། ད་གང་ལྟར་ཨ་ནི་མོ་འགུག་གི་རང་བཞིན་གི་འགུག་ཤུགས་ཡོད་རྒྱུ་གི་བུ་མོ་དེ་ཚོ་བཏང་ནས་ཨ་ནི་ཕར་ཕྱོགས་གི་དམིགས་སྒོ་གི་མི་དེ་ཚོ་བསླུ་ཡ། ད་དེ་བྱས་ནས་སྒང་ལ་སད་མར་ཀར་མཛེས་མ་ཡོད་ཡོད་པ་ཅིག་ཞང་ཞུང་གི་ལུག་མི་སྐྱ་དེ་བསླུ་ཐུབ་པ། ད་ག་ནང་བཞིན་གི་མོ་རང་ལ་སློབ་སྦྱོང་ཚད་མཐོན་པོ་ཡོད་པ་སོང་ཙང་ཨ་ནི་རྦད་དེ་ཞང་ཞུང་གི་རྒྱལ་ཁབ་ལ་ད་ཉམས་ཞིབ་ཀྱིས་དེ་དམག་རྒྱབ་དགོས་ཀྱི་ཡོད་ན་ས་ཆ་ག་བ་ག་བ་ནས་ཡོང་དགོས་ཀྱི་ཡོད་མེད། ཨ་ནི་ད་ཞང་ཞུང་གི་ད་ལུག་མི་སྐྱ་དེ་ད་ཁོ་སྤྱོད་པ་ག་རེ་ཡིན་མིན་ད་ཆ་ཚང་མགུར་གླུ་གི་ནང་བྲིས་ཡོད་པ་མ་ཟད། ཨ་ནི་ད་སྤྱིར་བཏང་གི་ཐོག་ནས་བཤད་ཡོང་ན་དེ་གི་བརྡ་མཚོན་དེ་ར་རྦད་དེ་ཕར་ཕྱོགས་གི་མི་གི་གོ་ཐུབ་ནས་ཚུར་ཕྱོགས་གི་རྦད་དེ་དེ་འདྲའི་གི་ཨ་ནི་ཅིག་བརྡ་མཚོན་རང་བཞིན་གི་མཚོན་དོན་རང་བཞིན་གི་ད་ང་ཚོ་དེ་ཡ་མ་དེ་གནས་ཚུལ་སྐྱེལ་ཡ་ད་དེ་ཡན་ཆད་པོ་ཡོད་རེད། ད་ག་ནང་བཞིན་གི་ད་ང་ཚོ་དེ་ནས་མར་ར་སླེབས་ན་སྲོང་བཙན་སྒམ་པོ་གི་སྐབས་རེད། སྲོང་བཙན་སྒམ་པོ་གི་སྐབས་ལ་ཨ་ནི་བློན་པོ་མགར་སྟོང་བཙན་ཡུམ་བཟང་དེ་རྒྱ་ནག་གི་ཁྲང་ཨན་ན་ད་རྒྱ་བཟའ་ཀོང་ཇོ་དང་པོ་རེད་བ། རྒྱ་བཟའ་ཀོང་ཇོ་དེ་ལེན་གི་ཕྱིན་པ་རེད་བ། དེ་བྱས་ནས་སྒང་ལ་ནི་རྒྱ་ནག་གོང་མ་གི་ད་སྤྲད་ལ་མ་སྤྲད་ལ་བྱས་དེ་བྱས་ནི་གལ་སྲིད་བུ་མོ་རྫུན་མ་ར་དེ་ཚོས་ཁི་ད་ཅིག་སྐྱེ་ཡ་གི་ཉེན་ཁ་ཡོད་རེད་བ། རྒྱལ་བའི་སྲས་མོ་རང་མ་ཡིན་པའི་དེ་འདྲའི་གི་སྐབས་ལ་ནི་བློན་པོ་མགར་སྟོང་བཙན་ད་སྤྱང་པོ་རེད། དེ་ཡིན་པ་སོང་ཙང་དེ་ཁོ་རང་གི་རྣམ་དཔྱོད་གཅིག་པོ་གི་ལ་ཁེལ་གི་མེད་པ་སོང་ཙང་ཨ་ནི་རྒྱ་ནག་གོང་མ་གི་ནང་ནས་ཕོ་བྲང་ནང་གི་གཡོག་མོ་གཅིག་ལ་ཨ་ནི་ལྐོག་དངུལ་སྤྲད་ནས་ཀྱི་གཡོག་མོ་དེ་གི་ཨ་ནི་རྒྱ་བཟའ་ཀོང་ཇོ་ལ་ག་རེ་ག་རེ་ཡོད་པ། ཨ་ནི་ག་བ་གཅིག་ན་རྨས་ཡོད་པ། ད་ཨ་ནི་འགྲོ་འདུག་སྤྱོད་གསུམ་ག་རེ་ཡིན་པ་དེ་ལྟར་ཨ་ནི་མགར་སྟོང་བཙན་ཡུམ་བཟང་ལ་ཞུས་ནས་ཀྱི་ཨ་ནི་མགར་སྟོང་བཙན་གི་ད་ག་ནང་བཞིན་གི་ཨ་ནི་ཇུས་དེ་འཐེན་ནས་ཀྱི་ཨ་ནི་ད་བུ་མོ་དེ་རྒྱ་བཟའ་ཀོང་ཇོ་རག་པ་རེད་བ། ད་དེ་ཚོ་དེ་རེད། དེ་ནས་ད་ག་ནང་བཞིན་གྱི་ད་ང་ཚོ་མ་བཤད་ཡོང་ནས་སྒང་ལ་ད་དེ་ཚོ་ལོ་རྒྱུས་དང་ལྷ་སྒྲུང་དང་དེ་ཚོ་འབྲེལ་བའི་བཤད་སྐོར་ད་དེ་ལ་ཕྱོགས་ངོས་མང་པོ་ཡོད་རེད། ཡིན་ན་དེའི་ཐོག་ནས་ག་རེ་བཤད་ཀྱི་ཡོད་ན་དོན་དག་རྡོག་རྡོག་དེ་འཚོ་བ་ཉུང་མ་དེ་དང་སང་ཉིན་གྱི་ལས་ཀ་དེ་གལ་ཆེན་པོ་ཡིན་པ་དེ་བཤད་ཀྱི་ཡོད་རེད། བོད་ཀྱི་ལོ་རྒྱུས་ཀྱི་ཐོག་ན་ད་ག་རང་ཡོང་གི་ཡོད་རེད། དེའི་ཐོག་ནས་ག་རེ་མཚོན་གྱི་ཡོད་ན་ལོ་རྒྱུས་ལ་མཁས་པ་སོ་སོ་ལ་བཤད་སྟངས་མ་འདྲ་བ་ཡོད་ན་ར་གནད་དོན་གཅིག་དེ་སོ་གཉིས་ལ་ཡོད་པ་དང་དེ་ཚོ་གི་ཇུས་ག་རེ་ག་རེ་འཐེན་དགོས་ཀྱི་ཡོད་པ་ད་དེ་ཚོ་གལ་ཆེན་པོ་བཤད་བསྡད་ཡོད་རེད། དེ་ནས་མར་སླེབས་ན་ད་ང་ཚོ་གླིང་སྒྲུང་ར་དེ་ཚོའི་སྐབས་རེད། གླིང་སྒྲུང་ར་དེའི་ནང་ན་ད་གསལ་བོ་ཡོད་རེད། ཧོར་གླིང་གཡུལ་འགྱེད་ཀྱི་སྐབས་ལ་ཨ་ནི་གུར་དཀར་གྱི་གླིང་ལ་ཨ་ནི་ད་སོ་བ་ཉུལ་མ་བཏང་པ་ད་དེ་ཚོ་ལ་ཨ་ནི་ཅིག་མིས་ལབ་གི་ཡོད་མ་རེད། ད་བྱ་འདྲ་བོ་དང་ཁྱི་འདྲ་བོ་དང་ད་དེ་ཚོ་རེད་བ། གུར་དཀར་གྱི་གླིང་ལ་དང་པོ་བཏང་ཡ་དེ་འདི་ཡིན་བསམ་སོང་། ཁྭ་ཏ་ཅིག་ཡིན་བསམ་སོང་། དེ་མིན་ན་ཧོར་གྱི་གུར་དཀར་གྱི་བླ་བྱ་བྱ་ཐུན་སེར་བོ་རེད། དེ་མིན་ན་ཁྭ་ཏ་ཅིག་ཡིན། ད་གང་ལྟར་དེ་གཉིས་ཅིག་དང་ད་ངས་དེ་དྲན་པ་གསལ་བོ་རྙེད་གི་མི་འདུག་དེ་བཏང་ཡོད་རེད། ཨ་ནི་དེ་བཏང་ནས་བྱས་ནས་ཁྭ་ཏ་དེ་ཡོང་ནས་ད་སྒ་སྐྱ་ལི་སེང་ལྕམ་འབྲུག་མོ་དེ་རྦད་དེ་བུ་མོ་མཛེས་མ་ཡིན་པ་ཧང་སང་ཡ་ཡོད་པ་དེ་གི་སྒྲུང་དེ་གུར་དཀར་ལ་བཤད། དེ་ནས་གུར་དཀར་རྦད་དེ་འདོད་ཆགས་ལངས་ནས་ཅིག་ད་གླིང་ལ་དམག་རྒྱབ་གི་ཡིན་ཟེར། ཨ་ནི་དམག་རྒྱབ། དམག་རྒྱབ་ནས་སྒང་ལ་ཡང་གླིང་ལ་སླེབས་ནས་ཨ་ནི་གླིང་སེང་ཆེན་གྱི་ཇ་མ་མང་ཆུང་18ཀྱི་ནང་ནས་འབྲུག་མོ་རེད་བསམ་ནས་འཕྲོག་འགྲོ་ནས་དེ་ནེའུ་ཆུང་བྱས། རྗེས་ནས་ཡང་དེ་མ་རེད་ཟེར་ཨ་ཁུ་ཁྲོ་ཐུང་གི་ཨ་ནི་ཧོར་ལ་ཡང་བསྐྱར་འདི་བྱས་པ་ཡིན་བསམ་སོང་། ད་ཡང་ནང་བཙོང་ནས་བྱས། ཨ་ནི་ཨ་ཁུ་ཁྲོ་ཐུང་གི་གླིང་མ་གཞི་དཔོན་པོ་ཁྲོ་ཐུང་གི་ཨ་ནི་ནང་བཙོང་ནས་བྱས། དེ་ནས་ཧོར་དམག་ཡང་བསྐྱར་ཡོང་ནས་འབྲུག་མོ་འཕྲོག་ཕྱིན་པ་རེད་བ། ད་དེའི་ཐོག་ན་ག་རེ་ཡོད་ན་ཕར་ཕྱོགས་ཀྱི་གླིང་གི་ས་ཁུལ་ལ་ཨ་ནི་སོ་བ་ཉུལ་མ་བཏང་བསྡད་ཡོད་པ། སོ་སོའི་ནང་ན་ནང་བཙོང་ནས་ཡོད་པ་གླིང་གི་སྟག་རོང་དཔོན་པོ་ཁྲོ་རྒྱལ་ཨ་ཁུ་ཁྲོ་ཐུང་དེ་ད་གླིང་གི་ཁུ་བོ་གཅིག་རེད། ད་དངོས་གནས་བཤད་ན་གླིང་གི་ད་མི་རྒན་པ་རེད། ད་ཡིན་ན་གླིང་སེང་ཆེན་གྱི་སྐབས་དེ་རིང་སྒང་ལ་གླིང་སེང་ཆེན་ཡོད་པ་མ་རེད། འཛམ་གླིང་སེང་ཆེན་རྒྱལ་པོ་འཛམ་གླིང་གེ་སར་རྒྱལ་པོ་བདུད་ལ་འགྲོ་ཚར་རེད། བདུད་ལ་འགྲོ་དགོས་ཡ་རྒྱུ་མཚན་ག་རེ་རེད་ན། ཨ་ནི་ཁོ་རང་གི་ཆུང་མ་མེ་བཟའ་འབུམ་སྐྱིད་བདུད་ཀྱིས་འཕྲོག་ཕྱིན་པ་རེད། ཁོ་དེའི་རྗེས་ལ་འགྲོ་ཚར་རེད། དེའི་རྗེས་ལ་འགྲོ་ཚར་ནས་རྗེས་ལ་ཨ་ནི་ད་དེ་མེད་པའི་ཁ་ཐུག་ལ་ཨ་ནི་ཧོར་དམག་གླིང་ལ་ད་བཙན་འཛུལ་བྱས་པ་རེད་བ། ཨོ་ད་དེའི་གི་བརྒྱུད་རིམ་ཁྲོད་ནས་ག་རེ་བཤད་དགོས་ན་ཡང་སོ་བ་ཉུལ་མ་གི་ལས་ཀ་དེ་དམག་མ་བརྒྱབ་ནོ་སྔོན་ལ་སོ་བ་ཉུལ་མ་གི་ལས་ཀ་དེ་ཡོད་རེད། དེ་ནས་ད་ཨ་ཁུ་ཁྲོ་ཐུང་གི་ནང་བཙོང་པ་དེ་རེད། ཨ་ཁུ་ཁྲོ་ཐུང་གི་ནང་བཙོང་དགོས་ཡ་གི་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ན། གླིང་སེང་ཆེན་གྱི་ལག་པ་ནས་ཨ་ནི་ཁོ་རང་གི་སྲིད་དབང་ལེན་ཡ་དང་གྱེན་ལོག་བརྒྱབ་ནས་ཁོ་རང་རྒྱལ་པོ་བསྡད་ཡ་གི་ཨ་ཁུ་ཁྲོ་ཐུང་གི་ད་ཇུས་དེ་བཤམས་ཡོད་རེད་བ། འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་ད་གླིང་ལ་ཕ་གི་ཨ་ནི་ཧོར་ལ་ཡང་བསྐྱར་ཁོ་རང་གི་ད་ནང་ནས་བསྡམས་བྱས་ཡ་ད་དེ་ཚོ་གི་སྐད་ཆ་དེ་ཡོད་རེད། ད་ག་ནང་བཞིན་གི་སྒ་སྐྱ་ལོ་སེང་ལྕམ་འབྲུག་མོ་དེ་ཧོར་གི་ད་གུར་དཀར་གི་ཡ་ཟི་མཁར་ནང་ལ་བཅུག་ནས་ད་འཕྲོག་ནས་བསྡད་ཡོད་པའི་ཁ་ཐུག་ལ་མོ་རང་གི་ཁྲུང་ཁྲུང་ལ་ཨ་ནི་ད་གསང་འཕྲིན་བསྐུར་ནས་ཀྱི་ཁྲུང་ཁྲུང་ལ་གསང་འཕྲིན་བསྐུར་ནས་ཨ་ནི་ཁྲུང་ཁྲུང་དེ་གི་ཨ་ནི་གླིང་སེང་ཆེན་བདུན་ན་ཡོད་རེད་བ། བདུན་མཁར་ལྕགས་ར་རྩེ་དགུ་ན་ཨ་ནི་མེ་བཟའ་འབུམ་སྐྱིད་དང་མཉམ་པོ་སྐྱིད་པོ་བཏང་ནས་མེ་བཟའ་འབུམ་སྐྱིད་དང་ཨ་སྟག་ལྷ་མོ་དེ་ཚོ་གི་ཨ་ནི་གླིང་སེང་ཆེན་ལ་བརྗེད་ཟས་བརྗེད་ཆུ་ཟེར་ཡ་དེ་དྲངས་ནས་དྲན་པ་བརྗེད་བཅུག་ནས་བྱས་བསྡད་ཡོད་རེད། ཁོ་ལོ་གསུམ་འགོར་སོང་ན་ཉི་མ་གསུམ་གི་ཚོར་བ་མ་ཤེས་ཡོད་མ་རེད། ད་ཕ་གི་ལ་དེ་འདྲའི་ཁ་ཐུག་ལ་ནི་འབྲུག་མོ་གི་ཁྲུང་ཁྲུང་ལ་ནི་གསང་འཕྲིན་བསྐུར་ཡོད་རེད། ད་དེ་ཁྲུང་ཁྲུང་ཡིན་ན་རེད། ཁྭ་ཏ་ཡིན་ན་རེད། ད་ལྟ་སྒང་གི་ཁྱི་མོ་ཡིན་ན་རེད། སྤྱིར་བཏང་གི་སོ་བ་ཉུལ་མ་ར་གསང་ཉུལ་དྲ་འདི་ཚོའི་ཐོག་ལ་བོད་པ་ཙམ་མ་ཡིན་པའི་རྒྱལ་སྤྱི་གི་ཐོག་ནས་ཨ་ནི་ར་མིང་དེ་ཨ་ནི་འདབ་ཆགས་ཀྱི་རིགས་ར་དེ་ཚོ་བཏང་ཡ་དེ་མང་པོ་འདུག་དཔེར་ན། ར་ཤི་ཡ་གི་ད་ར་ཤི་ཡ་གི་KGB་ལ་ཆ་བཞག་ན་KGB་གི་ད་འགུག་མོ་ཟེར་ན་རེད། བུད་མེད་མཛེས་མ་དེ་འདྲའི་སོ་བ་གི་ཆེད་དུ་བེད་སྤྱོད་བཏང་བསྡད་ནོ་གི་སོ་བའི་ལས་ཁུངས་ཀྱི་སྐྱེད་སྲིང་བྱེད་རྒྱུ་གི་བུ་མོ་དེ་ཚོའི་མིང་ལ་ཁུག་རྟ་ལབ་གི་ཡོད་རེད། ཨ་ནི་ཁོ་རང་ཚོ་གི་ཁུག་རྟ་དེ་ཨ་ནི་ད་བྱ་ཁུག་རྟ་རེད་བ། ཁུག་རྟ་དེ་ཁོ་རང་ཚོ་གི་སྐྱེས་མའི་སོ་བ་བེད་སྤྱོད་བཏང་དགོས་ནི་དེའི་མིང་ལ་བེད་སྤྱོད་བཏང་དགོས་རེད། ད་ག་ནང་བཞིན་གི་ཨ་ནི་ད་དེང་སང་གི་དུས་རབས་འདིའི་ནང་ལ་ཆབ་སྲིད་ཀྱི་དབང་ཆ་ཟིན་ནས་དེ་སྐྱེས་མའི་དེ་ཚོའི་ལག་པ་མང་པོ་ཡོད་རེད། དེ་ཡོད་པའི་ཁ་ཐུག་ལ་སྐྱེས་མའི་ད་རྒྱལ་ཁབ་ཀྱི་སྲིད་འཛིན་འདྲ་དེ་ཚོ་གི་དྲུང་ཡིག་ནང་ན་བུ་མོ་མང་པོ་ཡོད་རེད། དེ་ཡིན་པ་སོང་ཙང་དེ་ཚོའི་རྩ་ནས་ཨ་ནི་ཡང་གནས་ཚུལ་རག་ཡ་གི་ཆེད་དུ་ཕོ་གསར་རྫིག་པོ་དེ་འདྲའི་བེད་སྤྱོད་བཏང་ཡ་ལ་དེ་ལ་ཕལ་ཆེར་ཕུག་རོན་དཀར་པོ་ཟེར་ན་ཅིག་ལབ་དགོས་ས་རེད། དེ་ར་གསང་བའི་ལས་ཁུངས་ཀྱི་ཚིག་རེད། དེ་ནང་བཞིན་གི་ང་ཚོ་གི་གསང་བའི་ཆེད་དུ་བེད་སྤྱོད་གཏོང་དགོས་ནོ་དེ་ཚོ་ལ་ཁྱི་མོ་ལབ་གི་ཡོད་ན་རེད། ཁྲུང་ཁྲུང་ལབ་གི་ཡོད་ན་རེད། ཁྭ་ཏ་ལབ་གི་ཡོད་ན་རེད། གང་ལྟར་ད་འོན་སང་དང་དེ་ཚོ་བྱས་ནོ་གི་རིགས་ལ་དེ་འདྲས་བཤད་གི་འདུག་དེ་བྱས་ནས་སྒང་ལ་རྒྱལ་སྤྱི་གི་རིག་གཞུང་སོ་བའི་རིག་གཞུང་གི་ཐོག་ནས་གསང་ཉུལ་དེ་ཚོ་ལ་ཨ་ནི་འདབ་ཆགས་ར་བྱ་བྱིའུ་གི་མིང་བཏགས་ཡ་དང་དེ་ཚོ་ར་ཕལ་ཆེར་ད་གཅིག་པ་འདྲ་བོ་ཅིག་རེད་ཤག་དེ་ནས་དེ་འདྲའི་འདྲ་བོ་ཅིག་རེད། ད་ཡིན་ན་ངས་ད་ལྟ་འདིའི་མར་བཤད་པའི་མཇུག་འབྲས་དེ་ལ་ག་རེ་རེད་ཟེར་ན། བོད་མི་རིགས་ཀྱི་ད་སོ་ཉུལ་ལ་ཁ་གཏད་བྱེད་དགོས་ན་རེད། སོ་ཉུལ་གྱི་ང་ཚོའི་ནང་ལ་སིམ་འཛུལ་བྱས་ཡོད་ན་རེད། དེ་འདྲའི་གི་མར་བཤད་བཤད་པའི་ཡོང་པའི་ཁ་ཐུག་ལ། ད་ལ་སི་དེ་ལ་ད་འཇིག་རྟེན་གི་སྡོམ་འདྲ་བོ་ཅིག་ག་འདྲས་ཅིག་བརྒྱབ་ཡོད་པ་རེད་ཟེར་ན། འབངས་མི་སེར་གི་ཐོག་ནས་བཤད་ཡོང་ན་ཨ་ནི་འདི་འདྲ་བོ་ཅིག་རེད་ཤག་ད་ང་ཚོ་གི་ད་ཅིག་བོད་གི་བབ་ཡོན་གི་ངོས་ལ་བཤད་ན། རྒྱལ་དོན་གི་ཞབས་བཞག་རྒྱལ་ཁབ་དང་མི་རིགས་གི་ཞབས་བཞག་ཆེན་པོ་བྱས་ནས་དེ་ཚོ་གི་འགན་ཡོད་ནས་དེ་ཚོ་གི་ད་དཔེར་ན་སྲོག་ལ་ཐུག་པ་དང་དེ་ཚོ་ཁ་ཐུག་ལ་ད་ཅིག་ཅིག་ལ་ད་ཅིག་འོན་སང་དང་ད་ཉན་པོ་རྒྱབ་ཡ་དང་ལྐོག་ཤུ་བྱེད་ཡ་དང་དེ་འདྲས་གི་རིགས་ཅིག་ཡོད་རེད་མ་གཏོགས། སྤྱིར་བཏང་གི་འབངས་མི་སེར་གི་འཚོ་བ་གི་ནང་ནས། མི་དང་མི་གི་བར་ལ་ཨ་ནི་ལྐོག་ཉན་མི་བྱེད་པ། མི་དང་མི་གི་བར་ལ་ལྐོག་བཤད་མི་བྱེད་པ། སྤྱི་ཚོགས་ཟེར་ཡ་དེ་ད་དྲང་པོ་དྲང་རྐྱང་ཁ་རི་ཁ་ཐུག་གི་ཐོག་ནས་བསྡད་དགོས་པར་མ་ཤེས་ཅིག་མངོན་ལྐོག་རྒྱབ་མདུན་གི་ལས་ཀ་མི་བྱེད་པ་དེ་ཧ་ཅང་གལ་ཆེན་པོ་ཞིག་རེད། ད་དཔེར་ན་ང་ཚོ་གི་ཕ་ཡུལ་དུ་བ་ལ་ཆ་བཞག་ན། ད་ཅིག་ལོ་ཆུང་ཆུང་ཡིན་པའི་ཁ་ཐུག་ལ་ཕྲུ་གུ་དེ་ཚོ་ལ་ནང་མི་གི་བསླབ་བྱ་བརྒྱབ་པའི་ཁ་ཐུག་ལ་མི་གཞན་པ་ལ་འགྲོ་ནས་ཅིག་ལྐོག་ཉན་བྱེད་རྒྱུ་ཡོད་མ་རེད། སོ་སོ་གི་འདྲ་མི་འདྲ་གོ་ཡ་དེ་ཁ་མང་པོ་བྱས་ནས་ཡར་མར་བཤད་བསྡད་རྒྱུ་ཡོད་མ་རེད། ད་དཔེ་དེ་མི་གི་ང་ཚོ་བསླབ་བྱ་གི་ནང་གི་གལ་ཆེ་ཤོས་ཅིག་དེ་རྒྱབ་གི་ཡོད་རེད་བ། དེ་ཡིན་པའི་ས་ནས་གོ་ལོ་ཐོས་ལོ་ཆ་ཚང་ཡར་མར་སོང་བཤད་དེ་ནས་དཀྲོག་གཏམ་མ་བཟོ། གལ་ཆེ་ཤོས་ཅིག་སྟག་ཤ་ར་ཅིག་བུ་ཁྱོ་ག་ཅིག་ཡིན་ན། སོང་ནས་ཅིག་ཨ་ནི་འདི་འདྲ་བོ་ད་མི་གཞན་པ་གི་ཅིག་ག་རེ་བཤད་གི་འདུག་དེ་ཚོ་ཉན་ཅིག་དེ་ལྐོག་ཉན་བྱེད་ཡ་དེ་འདྲའི་གི་རིགས་དེ་སྲེག་ཉན་ཟེར་གི། ད་ཨ་མདོ་ཚོ་ཆ་བཞག་ན་སྲེག་ཉན་རྒྱབ་ཡ་གི་རིགས་དེ་དཔེ་སྡུག་སྐྱ་ཙི་གི། ད་གོ་ལོ་ཐོས་ལོ་ཟིག་ཅིག་ཡ་ཅིག་ལྐོག་ཤུ་བྱེད་ཡ་གི་དེ་ཡིན་པའི་ཆ་ནས། ད་ངས་ད་འདི་བཤད་ཡ་ནང་བཞིན་སྤྱིར་བཏང་གི་མི་རིགས་གཅིག་གི་ད་ཤི་གསོན་ད་ཁྱད་པར་དུ་གི་འཐབ་རྩོད་ཀྱི་ཁྲོད་ནས་སོ་ཉུལ་ལ་ཁ་གཏད་བྱེད་དགོས་ཀྱི་ཡོད་ན་རེད། ད་སོ་ཉུལ་དེ་ང་ཚོ་གི་ཕར་བཏང་དགོས་གི་དེ་ཡིན་ན་དེ་མེད་ཐབས་མེད་པ་ཅིག་ཡིན་ན་རེད། སྤྱིར་བཏང་གི་ཡུལ་མི་གི་ད་འགན་མེད་ནི་གི་ཡུལ་མི་དཀྱུས་མ་གི་ངོས་ནས་དེ་ཚོའི་ནང་ལ་ཇུས་གཏོགས་མ་བྱས་པ་དེ་ཧ་ཅང་གལ་ཆེན་པོ་བརྩི་དགོས་རེད། དེ་ཡིན་པ་སོང་ཙང་ངས་ད་འདི་བཤད་དེ་ནང་བཞིན་རེད། ང་ཚོ་ཕ་ཡུལ་ན་ལོ་ཆུང་ཆུང་ཡིན་པའི་ཁ་ཐུག་ནས་ཡུལ་མི་ཚོ་ལ་ད་ཡུལ་མི་སྔོན་མ་གི་ཡུལ་མི་བོད་ཀྱི་ད་ཚད་ལྡན་གྱི་ཡུལ་མི་དེ་ཚོ་ལ་དེ་འདྲའི་གི་གཤིས་ཀ་ཡོད་རེད། དེ་ཡིན་པའི་ཕྱིར་ནས་འདྲ་མི་འདྲ་གོ་ལོ་ཐོས་ལོ་ཟིག་ཅིག་ལ་བཤད་དྲ་བཤད་གི་མ་རེད་ལ། སོ་སོ་གི་ཅིག་ཅིག་ལྐོག་བཤད་རྒྱབ་ཡ་དང་དེ་འདྲའི་གི་རིགས་དེ་དཔེ་སྡུག་སྐྱ་བརྩི་གི་རེད་བ། འོ་དེ་འདྲའི་འདྲ་བོ་ཅིག་རེད། དེ་ཡིན་པ་སོང་ཙང་ད་དཔེར་ན་ང་ཚོ་འདྲ་བོ་ཡིན་ན་དེ་གི་ཅིག་ད་སྔོན་མ་ཕ་མ་ཚོ་རེད། ད་སྡེ་མི་རྒན་པ་ཚོ་རེད། དེ་འདྲའི་གི་དེ་འདྲའི་བཤད་པ་གི་གོམས་སྲོལ་ཡོད་པ་སོང་ཙང་དེང་སང་མི་ཅིག་གི་ཀླུ་མཁར་བྱམས་ད་ཁོ་ལ་ཅིག་གསང་བ་ཞེ་པོ་ཅིག་བཤད་ཡས་ཡོད། ཁྱེད་མི་གཞན་པ་མ་བཤད་ཨ་ལབ་ན་ང་ཚོ་དང་པོ་ཁོ་རང་དེ་ལབ་གི་ཡོད། ད་མི་གཞན་པ་མ་བཤད་པ་གི་སྐད་ཆ་དེ་འདྲས་ཡིན་ན་ད་ཁོ་ཅིག་ད་ཁྱོད་ང་ལ་བཤད་མི་དགོས་ལབ་གི་ཡོད། ང་དེ་ཉན་ཡ་གི་འདོད་པ་མེད། ཅིག་བྱས་ན་ཉན་ཡ་གི་ཐོབ་ཐང་རེ་ཡོད་མེད་ལོག་པར། དེ་ཡིན་པ་སོང་ཙང་ང་ཚོ་ཅིག་གོ་ལོ་ཐོས་ལོ་ཆ་ཚང་བཤད་བསྡད་དགོས་ཡ་དེ་ཡག་པོ་ཅིག་མ་རེད། ད་དེ་བོད་མི་རིགས་ཀྱི་སོ་ཉུལ་གྱི་ཐོག་ནས་ད་སྤྱིར་བཏང་གི་གསང་ཉུལ་དྲ་དེ་ཚོ་གི་ཅིག་འཚོ་བའི་ཁྲོད་ལ་ད་དེ་ཡོང་པའི་ཁ་ཐུག་ལ་མང་ཚོགས་རང་བཞིན་གྱི་དེ་འབྲེལ་བ་མེད་པ་ཅིག་ཆགས་ཡོད་རེད། ད་འདིའི་ཐོག་ནས་ང་ཚོ་མར་མདོ་སུ་ཅིག་ལྟ་ཡོང་ནས་སྒང་ལ་ད་ཁ་སང་ཁེ་ཉིན་གི་འདི་སོ་བ་ཉུལ་མ་གི་རིག་གཞུང་དེ་མ་ར་ད་རིག་གཞུང་རྣམས་དུ་སོ་བ་ཉུལ་མ་གི་སྐོར་གི་ད་ཅིག་ད་སིམ་འཛུལ་གི་སྐད་ཆ་དེ་མ་ཤུགས་ཆེན་པོ་ཅིག་ཡོང་ནས་སྒང་ལ་ད་ང་ཚོ་གི་སྤྱི་ཚོགས་ཀྱི་ཐོག་གི་འབྲེལ་ཡོད་རྣམ་པ་ཚོ་གི་དེའི་སྐོར་ལ་མང་པོ་ཅིག་བཤད་ཀྱིན་འདུག་ད་ཁྱད་པར་དུ་གི་དེའི་ད་ལྟ་གི་བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་རེད། ད་ག་ནང་བཞིན་གི་ཨ་ནི་སྔོན་མ་གི་བདེ་སྲུང་ནང་ལས་ཀ་བྱས་མྱོང་ནི་ཀུན་དགའ་བཀྲ་ཤིས་རེད། ད་དེ་ཚོ་གི་ཅིག་ཨ་ནི་འབངས་མི་སེར་ལ་ཨ་ནི་ད་ལྟའི་སྐབས་ལ་ཨ་ནི་ག་རེ་བྱེད་དགོས་གི་རེད། ད་དེ་འདྲའི་གི་སྐོར་བཤད་ཀྱིན་འདུག་བ། ཨ་ནི་དེ་བྱས་ནས་སྒང་ལ་ཀརྨ་རིན་ཆེན་གྱིས་དེ་ལབ་གི་འདུག་ད་ད་ལྟའི་སྐབས་ལ་ཨ་ནི་ད་དྲུང་ཆེ་ཀརྨ་རིན་ཆེན་གྱིས་ད་ལྟའི་སྐབས་ལ་ཨ་ནི་ང་ཚོ་སྤྱི་ཚོགས་ལ་ཉེན་ཁ་ཡོད་རེད། ཨ་ནི་སྤྱི་ཚོགས་དཔེ་དེ་དེ་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་སོ་སོ་དོགས་པ་ཡོད་ནི་གི་མི་དེ་འདྲས་ཡོད་པ་ཡིན་ན་ཨ་ནི་མང་ཚོགས་ཀྱིས་ཡར་ཞུ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་རེད། བདེ་སྲུང་ལས་ཁུངས་ར་དེ་ཚོ་ལ་ཞུ་དགོས་ཡ། འོ་ད་དེ་དཔེ་གལ་ཆེན་པོ་ཆགས་ཀྱི་རེད། ད་དོན་དག་རྡོག་རྡོག་དེ་གལ་སྲིད་གནད་འགག་དེ་འདྲས་གི་ཅིག་མཐོང་པ་ཡིན་ན་ཨ་ནི་ཡར་ཞུ་དགོས་གི་རེད། ཨ་ནི་ད་གལ་ཆེ་ཤོས་དེ་མང་ཚོགས་རང་བཞིན་གྱི་འགན་འཁུར་དགོས་རེད། ཨ་ནི་དེ་འདྲའི་འདྲ་བོ་ཅིག་བཤད་ཀྱི་འདུག་བ། ད་དེ་ལས་ཀྱང་གལ་ཆེ་བ་ཅིག་ལ་ཨ་ནི་སྔོན་མ་གི་ད་བདེ་སྲུང་གི་ལས་ཀ་ལས་མྱོང་ནས་དྲུང་ཆེ་ཟུར་པ་ཀུན་དགའ་བཀྲ་ཤིས་རེད། ད་ཁོ་སྔོན་མ་ང་ཚོའི་འགན་འཛིན་རེད། ད་ཁོ་གི་སྐད་ཆ་བཤད་ཀྱི་འདུག་ད་ད་ལྟའི་སྐབས་ལ་ད་ང་ཚོ་རྒྱ་མིའི་སོ་བ་ཉུལ་མ་འདི་ཚོ་རིགས་འདི་ད་དཔེ་ད་ཛ་དྲག་ཞེ་པོ་ཆགས་བསྡད་ཡོད་རེད། ད་དེ་ཡིན་པ་སོང་ཙང་ད་ཛ་དྲག་འདི་ཚོ་ལ་ཁ་གཏད་བྱེད་ཡ་གི་ཆེད་དུ་ད་ག་རེ་བྱེད་དགོས་གི་རེད་ན། ད་འབངས་མི་སེར་ཆ་ཚང་གི་ལྐོག་ཤུ་བྱེད་དགོས་གི་རེད། ད་འདི་སུ་འབྲེལ་བ་ཡོད་རེད་ན་བོད་ཀྱི་སྤྱི་ཚོགས་ཀྱི་ལྷིང་འཇགས་ལ་འབྲེལ་བ་ཡོད་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་ཟིག་བར་དུ་འབྲེལ་བ་ཆགས་ཚར་རེད། ད་ཆ་ཚང་གི་ཡར་ལྐོག་ཤུ་བྱེད་དགོས་གི་རེད། དེ་འདྲའི་འདྲ་བོ་ཅིག་བཤད་གི་འདུག་དེའི་ཐོག་ནས་ངས་བསམ་བློ་ཅིག་བཏང་པ་ཡིན་ན་དེ་དེ་འདྲའི་རང་ཡིན་ན་བསམ་གི་འདུག་ད་ཀུན་དགའ་བཀྲ་ཤིས་ཀྱི་བཤད་སྟངས་ཡིན་ན། ད་ལྐོག་ཤུ་བྱེད་ཡ་ལ་རྦད་དེ་ད་འཚེར་སྣང་བྱེད་རྒྱུ་ཡོད་མ་རེད་ཟེར། རྒྱལ་ཁབ་ར་ད་ཅིག་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་གི་དེ་ཡིན་པ་སོང་ཙང་སོ་སོ་གི་ནང་མི་ཡིན་ན་ར་ད་གང་ལྟར་བཙོང་དགོས་གི་རེད་ཟེར། ད་སྤུན་ཀྱག་ཡིན་ན་ར་བཙོང་དགོས་གི་རེད། ཕ་ཡུལ་གཅིག་པ་ཡིན་ན་ར་བཙོང་དགོས་གི་རེད། ད་གང་ལྟར་ད་དོན་དག་འདྲ་བོ་དེ་འདྲའི་རེད་ཤག་ད་དེ་ལས་དེ་འདྲའི་ཆ་ཚང་ལ་ལྟ་རྒྱུ་ཡོད་མ་རེད། ཀུན་དགའ་བཀྲ་ཤིས་སྐད་ཆ། ད་དོགས་པ་རྣམ་རྟོག་ཡོད་ན་ད་བཙོང་རྐྱང་བྱས་ན་ཡར་ཞུ་རྐྱང་བྱེད་དགོས་གི་རེད། དེ་འདྲའི་འདྲ་བོ་ཅིག་བཤད་ཀྱི་འདུག་ད་དེའི་སྐད་ཆ་ཕྱོགས་གཅིག་ནས་བལྟས་ན་དེ་སེམས་ཤུགས་འདྲ་བོ་ཅིག་རེད། ཕྱོགས་གཅིག་ནས་བཤད་ན་ད་དེ་ཉེན་ཁ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་རྒྱ་ནག་གཞུང་གིས་དེ་འདྲའི་འདྲ་བོ་ཅིག་བྱས་བསྡད་ཡོད་རེད། ད་སྤྱི་ཚོགས་ཅིག་ལ་ཆ་བཞག་ན་སྤྱི་ཚོགས་ཀྱི་མཐུན་ལམ་ཟེར་ཡ་དེ་གལ་ཆེ་ཤོས་དེ་ག་རེ་རེད་ན། མི་དང་མིའི་བར་ལ་ཡིད་ཆེས་ཡོད་པ། གོ་ལོ་ཐོས་ལོ་དེ་གཅིག་ཡར་མར་གཅིག་ནས་སྐད་ཆ་དེ་གཅིག་གི་སྐད་ཆ་གཅིག་ག་སྐྱེལ། གཅིག་གི་སྐད་ཆ་གཅིག་ག་སྐྱེལ། ཁ་མང་པོ་ཅིག་ཡོད་རེད་བ། དེ་འདྲས་མ་བྱས་པ་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ང་ཚོའི་སྤྱི་ཚོགས་ཐོག་ན་དེང་སང་སོ་པ་ཟིན་ནས་འུར་བརྒྱབ་ནས་དྲ་ཐོག་ར་ལྟ་བ་ད་ཅིག་ཞེ་པོ་འགྲོ་ད་དེ་ཚོ་སྤྱིར་བཏང་གི་རྩ་ཚང་ནས་སྤྱི་ཚོགས་ཅིག་གི་ལས་སྟངས་མ་རེད། ང་ཚོའི་སྤྱི་ཚོགས་ཐོག་ལ་ཆ་བཞག་ན་མི་སྤྱི་ཚོགས་ཀྱི་ནང་གི་ཡུལ་མི་དེ་གི་ཕྱེད་ཀ་ཅིག་ཨ་ནི་སོ་པ་ཅིག་ཕྱེད་ཀ་ཅིག་སོ་པ་ཟིན་ནས་ཅིག་ཨ་ནི་དེ་ཡར་ལྐོག་ཤི་བྱས་ནས་ཅིག་ཆ་ནས་སྒང་ལ་སྤྱི་ཚོགས་དེ་ཨ་ནི་ཞེད་སྣང་ཚ་བོ་ཞེ་པོ་ཆགས་ཚར་རེད། ད་རྒྱ་ནག་གཞུང་གི་ལས་ཀ་བྱེད་སྟངས་འདྲ་བོ་དེ་འདྲའི་འདྲ་བོ་ཅིག་རེད། ད་རྦད་དེ་ཨ་ནི་ད་ཞི་ཅིན་ཕིང་འདྲ་དེ་ཚོ་གི་སྐབས་ལ་ད་ཡང་སྔོན་མ་མའོ་ཙེ་ཏུང་ར་དེ་ཚོ་སྐབས་ཀྱི་བྱེད་སྟངས་དེ་བྱེད་ཀྱི་འདུག་ཨ། སྤྱི་ཚོགས་རིང་ལུགས་ཀྱི་ཨ་ནི་ད་ཤུལ་འཛིན་པ་རྗེས་འཇུག་པ། སྤྱི་ཚོགས་རིང་ལུགས་ཀྱི་ཤུལ་འཛིན་པ་དེ་ད་སློབ་གྲྭ་ཆུང་ཆུང་སྐབས་ནས་ལས་ཟིན་དགོས་རེད། སློབ་ཆུང་སྤུ་གུ་སྐབས་ལ་ཟིན་དགོས་རེད། ད་སློབ་གྲྭ་ཆུང་ཆུང་གི་ནང་ནས་བཟུང་སྟེ་སྤུ་གུ་དེ་ཚོ་ལ་ཨ་ནི་འདི་སྐྱེད་སྲིང་བྱེད་དགོས་ཀྱི་རེད། ཨ་ནི་ཆིན་པོ་ཡོན་ཨ་ནི་གསང་ཉུལ། སྤུ་གུ་ཆུང་ཆུང་གི་ནང་ནས་གསང་ཉུལ་སྐྱེད་སྲིང་བྱེད་དགོས། སློབ་གྲྭ་ཆུང་ཆུང་ནང་ནས་ད་སློབ་ཆུང་ནང་ནས་ད་སྐབས་ནས་བཟུང་སྟེ་ཨ་ནི་སྤུ་གུ་གི་གསང་ཉུལ་བྱེད་ཡ་དེ་གོམས་བྱེད་དགོས་ཀྱི་རེད། དེའི་སློབ་སྦྱོང་སྤྲད་དགོས་རེད། ད་དེ་བྱས་ནས་སྤུ་གུ་ཚོ་ལ་གསང་ཉུལ་ལ་སྐྱེད་སྲིང་བྱེད་ཀྱི་ཡོད་ཟེར། སློབ་གྲྭ་ཆུང་ཆུང་ནང་ནས་ལས་དེ་བྱས། ད་དེའི་ཁ་རྩང་ཁེ་ཉིན་གི་བར་སྒྲུང་དེ་འདྲས་ད་སྒྲུང་ར་མ་རེད། དེ་དངོས་ཡོད་གནས་ཚུལ་གི་པེ་ཅིང་གི་དེ་བྱེད་དགོས་རེད། ད་དེ་བྱས་ཡོང་ནས་སྒང་ལ་ནི་སྤུ་གུ་དེ་ཚོ་ལ་ད་ག་རེ་རེད་ན། ཁྱོད་པཱ་ལགས་ཨ་མ་གི་ནང་ན་དེབ་ག་རེ་ལྟ་གི་འདུག་ཟེར། ཁྱོད་པཱ་ལགས་ཨ་མ་གི་ནང་ན་ཨ་ནི་ཅིག་ད་ཧྥ་ལུང་ཀུང་ར་དེ་འདྲས་གི་ཨ་ནི་དེ་ད་ཅིག་ཆོ་ག་ཕྱག་ལེན་འདྲ་བོ་ཉམས་ལེན་བྱེད་གི་འདུག་མི་འདུག་ཟེར། གལ་སྲིད་དེ་འདྲས་ཡོད་ན་ནི་བཤད་དགོས། ད་དེ་འདྲས་བྱས་ན་ནི་ད་ཆིན་པོ་ཡོན་གསང་ཉུལ་པ་གི་ལས་ཀ་དེ་སྐྱེད་སྲིང་བྱེད་དགོས། པཱ་ལགས་ཨ་མ་ཡིན་ན་བཙོང་དགོས་རེད་ཟེར། ད་ག་ནང་བཞིན་གི་ཞི་ཅིན་ཕིང་འདྲ་དེ་ཚོ་ལ་སྡུག་སྐད་བཤད་ནི་འདུག་མི་འདུག་ཟེར། དེ་འདྲས་བྱས་ནས་སྤྱི་ཚོགས་ཀྱི་ལོ་ཆུང་ཆུང་ཡིན་པའི་ཁ་ཐུག་ནས་བཟུང་སྟེ་སྤུ་གུ་དེ་ཚོ་ལ་དེ་བྱས་ཡོང་ནས་སྒང་ལ་ད་ཕ་མ་དང་སྤུ་གུ་བར་ལ་ཡིད་ཆེས་མེད། གྲོགས་པོ་དང་གྲོགས་པོའི་བར་ལ་ཡིད་ཆེས་མེད། ད་ད་ག་ནང་བཞིན་འགྲོ་ནས་ཅི་ད་ད་ལྟའི་སྐབས་ལ་རྒྱ་ནག་གཞུང་གི་མི་ཆ་ཚང་རྒྱ་ནག་གཞུང་འདྲ་བོ་ཡིན་ན་ད་དགེ་རྒན་སོ་པ། སློབ་མ་སོ་པ། ཚོང་པ་སོ་པ། ད་ལས་བཟོ་བ་སོ་པ། ད་རྒྱ་ནག་གི་དེང་སང་ཕྱི་ལོགས་ལ་འགྲོ་ཡོང་ནས་སྒང་ལ་རྒྱ་ནག་གཞུང་ལབ་ནས་སྒང་ལ་རྒྱ་མི་ལབ་ན་མི་ཆ་ཚང་ཧང་སང་བསྡད་ཡོད་གི་རྒྱུ་མཚན་ཅི་ག་རེད་ན། མི་ཆ་ཚང་ལ་ཉན་པོ་བརྒྱབ་ནས་ཆ་ཚང་ལྐོག་ཤི་བྱས་ནས་གི་རིམ་པ་ཅིག་ག་ཁྲིད་དགོས་རེད། དེ་ཡིན་པ་སོང་ཙང་ཨ་ནི་ཁ་རྩང་ད་ང་ཚོ་སྐུ་ངོ་ཀུན་དགའ་བཀྲ་ཤིས་ར་ཁོ་ཚོ་གི་བོད་པ་ཆ་ཚང་གི་རྒྱལ་བ་རིན་པོ་ཆེ་ར་ཅིག་གི་སྐུ་ཕྱྭ་གི་ད་ཛ་དྲག་ཐུག་ཚར། ད་ཆ་ཚང་གི་ཨ་ནི་ད་ཡར་ཞུ་རྐྱང་བྱེད་དགོས་གི་རེད། གྲོགས་པོ་ཡིན་མིན་ན་ལྟ་རྒྱུ་ཡོད་མ་རེད། ད་ལུང་ཚན་གཅིག་པ་ཡིན་མིན་ན་ལྟ་རྒྱུ་ཡོད་མ་རེད་ཟེར་ཡ་ཅིག་འདུག་བ། སྐད་ཆ་དེ་སེམས་ཤུགས་ཀྱི་སྐད་ཆ་རེ་རེ་ཡིན་ན་དེ་སྤྱི་ཚོགས་ཀྱི་ཐོག་ནས་འགྲོ་ན་དེ་འདྲས་ཅིག་རེད་མ་རེད། དེ་གལ་ཆེན་པོ་ཆགས་འདུག་ད་ང་ཚོ་ཡུལ་མིའི་རང་བཞིན་གྱི་ཐོག་ནས་བཤད་ན་ཟེར་སྐོར། ད་ཡུལ་མི་ལ་སོ་པ་ཟིན་གི་འགྲོ་ཡ་དང་འུར་བརྒྱབ་ནས་ཆ་ཚང་ལ་སོང་ནས་ལྐོག་ཤི་བྱེད་ཡ་གི་འགན་ཡོད་མ་རེད། ཡུལ་མི་ལ་དེ་ཡོད་མ་རེད། ཡུལ་མི་ལ་འགན་གཅིག་ཡོད་པ་དེ་ག་རེ་རེད་ཟེར་ན། སོ་སོ་སོ་པ་མ་བྱས་པ་དང་སོ་སོ་གི་ཐོག་ན་སོ་པ་གི་རྒྱུ་ཆ་འདུག་མི་འདུག་སོ་པ་ཉུལ་མ་ལ་དགོས་ནི་འདུག་མི་འདུག་སོ་སོ་དེའི་གི་ཨ་ནི་དགོས་མཁོ་མ་ཆགས་པ་དང་སོ་སོ་གི་མ་བྱས་པ་ཡུལ་མི་ཚད་ལྡན་ཟིག་བྱེད་དགོས་ཡ་ད་དེ་དཔེ་གལ་ཆེན་པོ་ཆགས་འདུག་མ་གཏོགས་ཆ་ཚང་འུར་བརྒྱབ་ནས་སོ་པ་ཟིན་གི་འགྲོ་ནི་ཅིག་ཡོད་མ་རེད། རྒྱ་མིའི་སོ་པ་དང་གསང་ཉུལ་དང་དེ་ཚོ་གི་ང་ཚོ་གི་སྤྱི་ཚོགས་ལ་ཨ་ནི་སིམ་འཛུལ་དང་ལྐོག་འཛུལ་བྱེད་གི་ཡོད་ན། དེ་ལ་ལས་ཁུངས་ཆེད་དུ་བཙུགས་ནས་གླ་ཆ་ཆེད་དུ་སྤྲད་ལས་བཞག་ནས་མི་གཅིག་ཡོད་རེད། དེ་ཚོ་གི་ལྐོག་འཛུལ་བྱས། དེ་ཚོ་གི་ཨ་ནི་སོ་ལྟ་བྱས་ནས་ཅིག་སྤྱི་ཚོགས་ལ་གནོད་པ་མ་བྱས་པ་ཅིག་དགོས་མ་གཏོགས་ཡུལ་མི་ཆ་ཚང་སོ་པ་ལ་ཁ་གཏད་བྱེད་གི་འུར་ལངས་ནས་འགྲོ་ས་ཟིག་གེ་ཡོད་མ་རེད། དེའི་ཐོབ་ཐང་ར་ཡོད་མ་རེད། ད་དཔེར་ན་ད་ལྟ་གི་ཅིག་གི་དམངས་གཙོ་གི་སྤྱི་ཚོགས་དེ་གི་ཐོག་ལ་ཆ་བཞག་ན་ང་ཚོ་མིའི་ཆ་ཚང་ལྐོག་ཤི་བྱེད་ཡ་དང་ཡ་མ་དེ་འདྲས་བྱེད་ཡ་གི་ཐོབ་ཐང་ཁོ་རང་ཡོད་མ་རེད། གསང་བའི་ལས་ཁུངས་ར་དེ་ཚོ་གི་ར་དེ་འདྲས་གི་རིགས་དེ་མི་ལ་དེ་འདྲས་གི་ཧ་ལམ་བྱེད་ཅིག་གི་མ་རེད། དེ་བྱས་ན་ཁྲིམས་འགལ་ཆགས་གི་ཡོད་རེད། ད་དཔེར་ན་ཆ་བཞག་ན་ང་ཚོ་ཨ་རི་ལ་ཆ་བཞག་ན་སྔོན་མ་ཨ་རིའི་ནང་ནས་འདི་འདྲས་ཅིག་བྱུང་བ་རེད་བ། སྔོན་མ་གི་ཉེག་སིན་གི་དོན་དག་དེ་ལ་72-73ལོ་གི་ཨ་རི་གི་སྲིད་འཛིན་ཉེག་སིན་ལ་གོ་ར། རྒྱ་ནག་གི་རྒྱ་ཡིག་གི་ཐོག་ནས་ཉེ་ཁི་སུང་ལབ་ཡ་དེ་རེད། འོ་ད་དེའི་ཁ་ཐུག་ལ་ཨ་ནི་དོན་རྐྱེན་ཅིག་བྱུང་བ་དེ་ཝ་ཊར་གེ་ཊི་ཟེར་ཡ་དེ་རེད། ཝ་ཊར་གེ་ཊི་གི་དོན་རྐྱེན་དེ་ག་རེ་རེད་ན་རྒྱ་གི་སི་མིན་ཧྲི་ཅན་རེད་བ། སི་མིན་ཧྲི་ཅན་དེ་ག་རེ་ཅིག་བྱུང་བ་རེད་ན། ཉེ་ཁི་སུང་ཁོ་རང་ད་སྲིད་འཛིན་ན་ཡང་བསྐྱར་ཐོབ་ཡ་གི་ཆེད་དུ་ད་ཁོ་ཕ་ཤོག་གི་ཁོ་རང་གི་ཁ་གཏད་ཚོགས་པ་དམངས་གཙོ་ཚོགས་པ་གི་ལས་ཁུངས་ཨ་མ་དེའི་ནང་ལ་སོང་ནས་ད་ལྐོག་ལྟ་བྱེད་ཡ་ལྐོག་ཉན་རྒྱབ་ཡ་དེ་འདྲས་གི་ཨ་ནི་ཅིག་སྒྲ་ལེན་གྱི་སྒྲ་དེ་འདྲས་ནང་བཙུགས་དེ་འདྲས་བྱས་ཡོང་ནས་སྒང་ལ། ཨ་ནི་དེའི་རྗེས་ནས་གྲོས་ཚོགས་ཀྱི་ཧ་གོ་ནས་ད་གྲོས་ཚོགས་ར་དེ་ཚོ་ཧ་གོ་ནས་ཀྱི་ཨ་ནི་ཉི་ཁི་སུང་ཁོ་རང་ཨ་ནི་སྲིད་འཛིན་འཁྱོལ་རག་བར་དུ་དགོངས་པ་ཞུས་ནས་འགྲོ་དགོས་བྱུང་བར་ཁྲིམས་འགལ་ཞེ་པོ་ཅིག་ཡིན་པར་ག་རེ་རེད་ཟེར་ན་སོ་སོ་སྒེར་གྱི་ཆེད་དུ། དཔེར་ན་ད་སྲིད་འཛིན་ཟིག་ཡིན་ན་ར་འབངས་མི་སེར་གི་ཐོག་ད་ག་ཟིག་མྱུལ་ཞིབ་བྱེད་ཡ་དང་ད་ག་ཟིག་སྐད་ཆ་ཡར་མར་ལེན་ཡ་དེ་ཚོ་འགྲིག་གི་ཡོད་མ་རེད། དེ་ཡིན་པ་སོང་ཙང་འོ་ད་དེ་འདྲའི་གི་གནད་དོན་ཚབས་ཆེན་ན་བརྩི་དགོས་རེད། ད་དཔེར་ན་ཨ་རི་འདྲ་བོ་དང་རང་དབང་དང་དམངས་གཙོ་གི་ལུང་པ་ཅིག་ག་ཆ་བཞག་པ་ཡིན་ན་ད་འདི་འདྲའི་འདྲ་བོ་རེད། རྒྱལ་ཁབ་ཀྱི་ཁེ་ཕན་ད་རྒྱལ་ཁབ་ཀྱི་ཁེ་ཕན་དང་ད་སྤྱིར་ན་འགྲོ་བ་མིའི་རིགས་ཀྱི་ཁེ་ཕན་ཟེར་ན་རེད། ད་གང་ལྟར་རང་དབང་དང་དམངས་གཙོ་ཁེ་ཕན་ཟེར་ན་འགྲིག་གི་རེད། ད་མིའི་རིགས་ཀྱི་ད་ཐུན་མོང་གི་ལྟ་ཚུལ་གྱི་རིན་ཐང་ལྟ་ཚུལ་འདི་ཚོ་ལ་སྲུང་སྐྱོབ་བྱེད་ཡ་དང་སོ་སོ་གི་རྒྱལ་ཁབ་ལ་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་ཨ་ནི་སོ་ཉུལ་གི་ལས་ཀ་ཅིག་བྱེད་ཆོག་གོ། གསང་ཉུལ་གི་ལས་ཀ་ཅིག་ཡིན་ན་གསང་ཉུལ་གི་ལས་ཀ་དེ་ཁྱབ་ཁོངས་ག་བ་ཟིག་ག་བྱེད་གི་ཡིན། ཚད་གཞི་ག་བ་ཟིག་ག་བྱེད་གི་ཡིན། དེ་གསང་བའི་ལས་ཁུངས་ཨ་རི་ཆ་བཞག་ན་CIA་རེད། ད་ག་ནང་བཞིན་གི་FBI་རེད། ཨ་ནི་DIA་ད་རྒྱལ་ཁབ་རྒྱལ་སྲུང་གི་དམག་མི་གི་དེ་ཚོ་གི་རིགས་གི་གྲོས་ཚོགས་ནང་ལ་སླེབས་ནས་ཀྱི་གྲོས་ཚོགས་ནང་ལ་བཙུགས་བྱ་རྒྱུ་གི་གསང་ལས་ཚན་ཁག་ལ་ཞིབ་འཇུག་བྱས་ནས་གི་དེ་ཚོ་གི་ཨ་ནི་འཐུས་མི་ཚོ་ལ་ལོ་རེ་རེ་ལ་ཉན་ཞིབ་བྱས་ནས་ངས་ད་ལོ་འདི་བྱེད་གི་ཡིན་འདི་བྱེད་གི་ཡིན། འགྲོ་སོང་འདི་འདྲས་བྱེད་དགོས་གི་ཡོད་ཟེར་དེ་བྱེད་དགོས་གི་རེད། དེ་བྱས་ནས་གང་ལ་ཨ་ནི་ཁོ་རང་གི་ཚོ་གི་སྐྱེད་སྲིང་བྱེད་རྒྱུ་གི་མི་སྣ་ད་དངོས་གནས་དྲང་གནས་ཡིན་ན་སོ་ཉུལ་གི་དགོས་མཁོ་ཤེས་ནས། རེད་བ། གནད་དོན་དེ་ག་རེའི་ཆེད་དུ་བྱེད་དགོས་ནི་ན་ཤེས་ནས་ངེས་ཟིན་ཁོ་རང་ཡོད་ནི། འོ་ད་མི་དེ་འདྲའི་སྐྱེད་སྲིང་བྱས་དེ་གི་ད་ང་ཚོ་སི་ཀིལ་ལབ་གོ་མ་རེད། ད་དཔེར་ན་ང་ཚོ་འཐབ་ཇུས་དང་འཐབ་རྩལ་གཉིས་ཀྱི་ཐོག་ནས་བཤད་ན་གསང་བའི་ལས་ཁུངས་དེ་ཚོ་གི་སྐྱེད་སྲིང་བྱེད་རྒྱུ་གི་མི་དེ་ཚོ་གི་འཐབ་ཇུས་ད་ཇུས་ཡག་པོ་ཅིག་ཤེས་གི་ཡོད་པ་མ་ཟད། ཨ་ནི་དེ་གི་དགོས་མཁོ་དགོས་པ་རྒྱུ་མཚན་ག་རེ་གི་ཆེད་དུ་བྱེད་དགོས་གི་ཡོད་ནི་ན་དེ་ཡན་ཆད་པོ་ཤེས་ནོ་གི་ད་སོ་བ་ཉུལ་མ་སྐྱེད་སྲིང་བྱེད། སོ་བ་ཉུལ་མ་སྐྱེད་སྲིང་བྱེད་ཡོད་རེད། སོ་བ་ཉུལ་མ་ལ་ཕར་རྒོལ་བྱེད་ནི་གི་དེ་ཚོ་སྐྱེད་སྲིང་བྱེད་ཡོད་རེད། འོ་དེ་ཚོ་གི་བདའ་འདེད་བྱེད། དེ་ཚོ་གི་འགན་འཁུར་བའི་ཐོག་ནས་ཨ་ནི་སྤྱི་ཚོགས་ལ་དེ་བྱེད་དགོས་མ་གཏོགས་མི་ཆ་ཚང་སོ་བ་ཉུལ་མ་གི་ཨམ་ཅོག་ཆགས་སོང་པ་དེ་འདྲ་ཅིག་མ་རེད། དེ་ང་ཚོ་ཧ་གོ་དགོས། དེ་ནས་ཁ་རྩང་འདིའི་ཐོག་ལ་ད་དེ་ངས་ཁ་རྩང་ཀུན་དགའ་བཀྲ་ཤིས་དེ་ཚོ་གི་བཤད་རྒྱུ་སྐད་ཆ་དེ་ལྟ་ཡིན། ད་དེ་ཚོ་རིགས་དེ་སྤྱིར་བཏང་མང་པོ་བཤད་དགོས་ཡ་ཙི་གེ་མི་འདུག་ད་ལོ་རྒྱུས་ཁ་ཤས་ཟིག་ཁོ་རང་ཚོ་གི་བཤད་སྐོར་དེ་འདྲས་རེད། དེ་ང་ཚོ་དེ་100%གི་འདུག་བསྐྱར་ཟིག་བཤད་གི་མེད། ཡིན་ན་དེའི་ཐོག་ནས་ཀུན་དགའ་བཀྲ་ཤིས་གི་ཁ་རྩང་བཤད་རྒྱུ་སྐད་ཆ་ཅིག་ལ། འདི་གི་སྐོར་ཅིག་བཤད་སོང་བ། ཨ་ནི་ད་ཇུ་ཤི་མི་རིགས་དེ་ཨ་ནི་ཅིག་ཡག་པོ་ཆགས་པ་དང་ཇུ་ཤི་མི་རིགས་དེ་ལ་འཛམ་བུ་གླིང་གི་ད་ཁོ་སྔོན་ཐོན་མི་རིགས་ཟིག་ག་བརྩི་དགོས། དེ་གི་ཅིག་ག་རེ་རེད་ཟེར་ན། མི་ཆ་ཚང་གི་རྒྱལ་ཁབ་གཞུང་ལ་ལྐོག་ཞུ་བྱེད་གི་ཡོད་པའི་རྣམ་པ་འདྲ་བོ་ཅིག་བཤད་སོང་། མི་ཆ་ཚང་གི་ཨ་ནི་རྒྱལ་ཁབ་གི་ཨམ་ཅོག་བྱས་ནས་ཅིག་ཨ་ནི་དེ་ཆགས་རེད་ཟེར། དེ་ཇུ་ཤི་མི་རིགས་གི་ལོ་རྒྱུས་གི་འཕེལ་རིམ་གི་ཐོག་ནས་བཤད་ན་ཇུ་ཤི་མི་རིགས་དེ་འདྲས་ཅིག་མ་རེད་ད། དེ་ང་ཚོ་བོད་པ་གི་ཁ་ཐོག་ཚོད་གི་ཇུ་ཤི་མི་རིགས་ལ་སློབ་སྦྱོང་བྱེད་དགོས་ལབ་སྐོར། དེའི་ཁྲོད་ནས་ཇུ་ཤི་མི་རིགས་གི་མི་ཆ་ཚང་གི་སོང་རྒྱལ་ཁབ་གཞུང་ལ་ལྐོག་ཞུ་བྱེད་དགོས་ལབ་ཡ་གི་དེ་འདྲས་ཅིག་ལ་ངོས་འཛིན་བྱས་ན་ནི་འགྲིག་གི་མ་རེད། ཇུ་ཤི་མི་རིགས་དེ་ལ་དངོས་གནས་བཤད་ཡོང་ན་ང་རང་ཚོ་ནང་བཞིན་གི་མ་འདྲ་བ་གི་མི་རིགས་དེ་ལ་ད་ཁོ་ཐུན་མོང་གི་ནུས་པ་ཆེན་པོ་ག་རེ་ཟ། ཁོ་གཅིག་གྱུར་གི་འདུ་ཤེས་ཧ་ཅང་ཆེན་པོ་ཡོད་རྒྱུ་ཅིག་རེད། དེ་གི་གཅིག་གྱུར་གི་འདུ་ཤེས་དེ་ག་རེ་ན་ཇུ་ཤི་མི་རིགས་དེ་ཡིན་ན། ཧ་ལམ་ཇུ་ཤི་མི་རིགས་དེ་མི་རིགས་གཅིག་ཡང་ཡིན་པ། ཁོ་ཚོ་ལ་རྒྱལ་ཁབ་གཅིག་ཡང་ཡིན་པ། ཐ་ན་ཆོས་ལུགས་གཅིག་ཡང་ཡིན་པ། མི་རིགས་དེ་ཧ་ལམ་ཆོས་ལུགས་གཅིག་གི་ནང་ཚུད་གོ། ད་མི་རིགས་དེ་ཆ་ཚང་། ང་ཚོ་བོད་པ་ཡིན་ན་བོད་པ་ཆ་ཚང་ནང་པ་ནང་ཚུད་གི་མ་རེད། ནང་པ་གི་ནང་ན་ད་ང་ཚོ་གྲུབ་མཐའ་འདྲ་མི་འདྲ་ཞེ་པོ་ཅིག་དེའི་བར་ལ་གསལ་རེས་བྱས་བསྡད་པ་རེད། ཇུ་ཤི་མི་རིགས་ནང་ལ་སྤྱིར་བཏང་གི་རིག་གཞུང་གི་ཐོག་ནས་ཏོ་ར་གི་ཐོག་ལ་ཅིག་སྐད་ཆ་བཤད་སྟངས་འདྲ་མི་འདྲ་དེ་འདྲ་དེ་ཏོག་ཙམ་ཡོད་རེད། ད་རིག་གཞུང་གི་མ་འདྲ་བ་ཡིན་ན་དེ་གྲུབ་མཐའ་ལ་དབྱེ་ནས་མངོན་གསལ་དོད་པོ་གི་ཡེ་ཤུ་གི་ཆོས་ལུགས་ནང་བཞིན། ཁ་ཆེ་གི་ཆོས་ལུགས་ནང་བཞིན། ད་ནང་པ་ཡིན་ན་ད་ནང་པ་ནང་ན་རྙོག་དྲ་འདྲ་མི་འདྲ་ཡོད་རེད། ད་དེའི་ནང་བཞིན་ཡོད་མ་རེད་ཟེར་ན་འགྲིག་གོ་རེད། དེ་བས་ཀྱང་མི་རིགས་དེ་ཆོས་ལུགས་ཀྱི་མི་རིགས་འདྲ་བོ་ཅིག་ཆགས་གོ། ད་གལ་ཆེ་ཤོས་དེ་མི་རིགས་དེའི་ཐོག་གི་རྡོག་རྩ་གཅིག་སྒྲིལ་དེ་ཆོས་ལུགས་ཀྱི་མི་རིགས་ཤིག་ག་འདྲས་ཆགས་གོ་ན། ཁོ་རང་ཚོ་གི་ཡེ་ཤུ་གི་ཆོས་ལུགས་མ་རེད། ད་ཁོ་རང་ཚོ་གི་དེ་ད་འདི་གི་ཅིག་ཏོ་ར་གི་ནང་གི་འགྲེལ་བཤད་རྒྱབ་ནས་སྒང་ལ་ད་འདི་ཡེ་ཤུ་གི་ཚིག་བཤད་ལས་ཡོང་ན་འདི་Chosen People of the God་ཟེར་ཡ་ཅིག་ཡོད་ར། དཀོན་མཆོག་གི་བདམས་པའི་རིགས་རྒྱུད་ཅིག་ལ་བརྩི་གོ། ཁོ་རང་ཚོ་གི་མི་རིགས་དེའི་ནང་ནས་སྐྱེས་ན་ཨ་ནི་དེ་ཆོས་ལུགས་དེ་གི་ཅིག་དེ་གི་བྱིན་གྱིས་བརླབས་རྒྱུ་འདྲ་བོ། ད་God་གི་བྱིན་གྱིས་བརླབས་རྒྱུ་འདྲ་བོ་གི་མི་རིགས་ཅིག་ལ་ངོས་འཛིན་བྱེད་གི་ཡོད་རེད། དེ་ཡིན་པ་སོང་ཙང་མི་རིགས་དེའི་ཁྱབ་ཁོངས་ནས་སྐྱེས་པ་ཙམ་གི་ཁོ་རང་ཚོ་ལ་དེའི་རྡོག་རྩ་གཅིག་སྒྲིལ་ཡོད་རེད། ད་ཇུ་ཤི་མི་རིགས་ལ་དེ་གཅིག་རེད། གཉིས་ནས་ད་ཇུ་ཤི་མི་རིགས་དེ་འདི་འདྲའི་གི་སྐོར་ལ་དཔེ་སྤྱང་པོ་ཅིག་རེད། རྒྱལ་ཁབ་ཟེར་ཅིག་གཅིག་གཅིག་ལ་གསང་བ་བསྐྱལ་ས་གི་དེ་འདྲའི་ཟིག་གི་མ་རེད། ཡིན་ན་ཁོ་རང་ཚོ་ནང་ཁུལ་ལ་མི་རིགས་དེ་གི་ནང་ལ་མི་རིགས་གཞན་པ་གི་ལྐོག་འཛུལ་བྱེད་དགོས་ན་ཧ་ཅང་ཁག་པོ་ཅིག་རེད། མི་རིགས་དེའི་སྤྱིར་བཏང་གི་ཐོག་ནས་བཤད་ཡོང་ན། རྒྱལ་ཁབ་གཞན་པ་གི་ཅིག་སྔོན་ཐོན་གི་ཅིག་ག་རེ་ཟེར་དགོས་རེད། ཅིག་བསམ་བློ་ར་དེ་ཚོ་སུ་ར་རྦད་དེ་ཁོ་རང་ཚོ་ནང་འདྲེན་བྱེད་ཆོག་ཆོག་དེ་འདྲས་ཅིག་རེད། ཡིན་ན་ཁོ་རང་ཚོ་གི་ཐོག་གི་ཅིག་ཞན་ཆ་འདྲ་བོ་ར། ཡིན་ན་ཁོ་རང་ཚོ་གི་མི་རིགས་དེའི་ནང་ལ་མི་རིགས་གཞན་པ་ཅིག་འཛུལ་དགོས་གི་ཡོད་ན། དེའི་རིག་གནས་ར་དེ་འདྲས་གི་བཀག་རྒྱ་མང་པོ་ཅིག་གི་ཐོག་ནས་ང་ཚོ་ནང་བཞིན་གི་རྦད་དེ་ཨོ་པན་སྒོ་ཕྱེ་ནས་ཡོང་ཆོག་ཆོག་དེ་འདྲས་ཅིག་གི་མ་རེད། དེ་ཡིན་པ་སོང་ཙང་ད་ང་ཚོ་ལ་ཆ་བཞག་ན་རིག་གནས་མང་པོ་འགྱུར་བ་ཐེབས་ཚར། ལྷ་སྒྲུང་མང་པོ་འགྱུར་བ་བཏང་ཚར། སྐད་ཡིག་མང་པོ་འགྱུར་བ་བཏང་ཚར། ཁོ་རང་ཚོ་ཆ་ན་ལོ་གཅིག་ད་ཇུ་ཞི་མི་རིགས་ད་ལྟ་བྱུང་ནས་བཟུང་སྟེ་ད་ལོ་3000 4000་སྐད་ཆ་བཤད་དགོས་རེད། དེ་ནས་ཆོས་ལུགས་དེ་བྱུང་ནས་ད་ལྟ་བར་དུ་དེའི་སྐད་ཡིག་དང་རིག་གཞུང་དང་ཆོས་ལུགས་དང་དེ་ཚོ་ལ་འགྱུར་བ་འགྲོ་བ་མ་རེད། དེ་འདྲའི་གི་མི་རིགས་མཁྲེགས་པོ་ཅིག་རེད། དཔེར་ན་ད་ང་ཚོ་བཤད་སྟངས་དེ་འདྲས་ཡོད་རེད། ཇུ་ཞི་མི་རིགས་ཀྱི་གཅིག་ནང་ཁུལ་ནས་དཔེར་ན་ཇུ་ཞི་མི་རིགས་གཅིག་མགྲོན་ཁང་གཅིག་གི་ནང་ནས་བསྡད་པ་ཡིན་ན། མགྲོན་ཁང་དེའི་གི་རྩིག་པ་ངོ་ལ་ཡི་གེ་བྲིས་ནས་སང་ཉིན་ཁོ་རང་ཚོ་མི་གཞན་པ་ཅིག་ཡོང་གི་རེད་བསམ་ན་ད་ཤོག་གུ་དེ་འདྲས་ད་ང་ཚོ་ཅིག་ཤོག་བྱང་དེ་འདྲས་བཞག་ནས་ཅིག་ཨོ་ང་ད་ཁོ་རང་ཚོ་གི་སྐད་ཡིག་ཐོག་བྲིས་དགོས་རེད། ད་མགྲོན་ཁང་འདིའི་ནང་ནས་བསྡད་པ་ཡིན་ན་འདིའི་ཕར་ཕྱོགས་འདི་ལ་ཨ་ནི་མི་ནི་ཝ་ཊར་ད་དཔེར་ན་ཅིག་ང་ཚོ་ཆུ་གི་ལ་སི་གང་ཡོད་ཆུ་བཙོང་ས་ཅིག་འདུག་དེའི་ཆུ་དེ་གོང་ཆུང་ཆུང་རེད་ཤག་ཨ་ནི་ཟ་ཁང་འདིའི་ནང་གི་ཟ་མ་གོང་ཆེ་ཡ་འདུག་ཕར་ཕྱོགས་དེ་གོང་ཆུང་བ་རེད་ཤག་ཨ་ནི་ད་དེ་འདྲའི་ཡན་ཆད་པོ་གཅིག་གཅིག་ལ་དེ་གནས་ཚུལ་དེ་ཁོ་ཚོའི་ནང་ཁུལ་ལ་ད་དེང་སང་བཤད་ན་གནས་ཚུལ་ཤེར་རེད་བ། གཅིག་གཅིག་ལ་གནས་ཚུལ་བརྒྱུད་སྤེལ་བཏང་ཡ་དེ་ཧ་ཅང་ཁོ་རང་ཚོའི་ནང་ལ་དེ་འདྲའི་ཡོད་པ་བྱས། ཨ་ནི་མི་རིགས་གཞན་པ་ལ་ཨ་ནི་ཅིག་ནང་ལ་འཛུལ་དགོས་ན་ཧ་ཅང་ཁག་པོ་བརྩི་གི་ཡོད་རེད། དེ་ཡིན་པ་སོང་ཙང་ཇུ་ཞི་མི་རིགས་དེ་འདྲའི་ཅིག་རེད་མ་གཏོགས་ཇུ་ཞི་མི་རིགས་དེ་ཆ་ཚང་འགྲོ་ནས་གཞུང་ལ་ལྐོག་ཤུ་བྱས་འདུག་ནས་དེ་འདྲའི་ཅིག་མ་རེད། སྤྱི་ཚོགས་རང་བཞིན་གྱི་མཐུན་ལམ་དེ་ཡག་པོ་ཡོད་རེད། འོ་དེ་འདྲའི་འདྲ་བོ་ཅིག་རེད། དེ་ཡིན་པ་སོང་ཙང་དེའི་ང་ཚོ་ཡང་ཞོར་ཅིག་ཏུ་ཅིག་ཤེས་ན་ཡག་པོ་འདུག་བསམ་སོང་། དེ་ནི་ད་ད་ལྟའི་སྐབས་ལ་ད་ང་ཚོ་འདི་རེད། ད་ངས་དེ་རིང་འདིའི་རིམ་པ་འདི་རེད་ཅིག་བཤད་བཞག་དགོས་བསམ་སོང་། ད་ཁ་སང་ང་ཚོ་བོད་པ་གི་སྤྱི་ཚོགས་དང་འབྲེལ་བའི་ད་ཁྱད་པར་དུ་གི་ཨ་རིའི་གི་ད་ལྟ་གི་དེའི་གསང་ཉུལ་དེ་གཉིས་བྱུང་བ་རེད། ཨ་རིའི་གི་ད་ག་རེ་ཟ་དེ་པད་མ་རྡོ་རྗེ་ངག་དབང་གི་གནད་དོན་དེ་བྱུང་ནས་གང་ད་དེའི་སྐོར་ལ་ངས་རྗེས་ནས་བཤད་དགོས། ཡིན་ན་ཁོ་རང་ག་རེ་ཅིག་རེད། དེའི་སྐོར་ལ་ད་ཁོ་རང་གི་ཐོག་གི་དེ་ངའི་མཐོང་ཚུལ་དེ་རྗེས་ནས་བཤད་དགོས། ཡིན་ན་དེ་དང་འབྲེལ་བའི་ང་ཚོ་སྤྱི་ཚོགས་གི་སྐད་ཆ་ཅིག་གླེང་གི་ཡོད་པ་སོང་ཙང་ཨ་ནི་ད་ཁ་སང་འདི་ཅིག་འདུག་བ། ཁོ་རང་ད་དང་པོ་འབྲེལ་བ་བྱུང་ས་དེ་བོད་པ་གི་སྤྱི་ཚོགས་ནང་ལ་ད་འབྲེལ་བ་བྱུང་ས་དེ་ཕ་གི་ལ་ནིའུ་ཡོག་གི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ད་སྐབས་སྔོན་མ་གི་ད་ད་ལྟ་མ་རེད། སྐབས་སྔོན་མ་གི་ཨ་ནི་དེ་རྒྱུན་ལས་དེ་ཚོ་བར་ལ་འབྲེལ་བ་བྱུང་བ་རེད། དེ་བྱུང་ནས་སྒང་ལ་ཨ་ནི་ཁ་སང་ད་དེ་གི་སྐབས་གི་རྒྱུན་ལས་དེ་ཚོ་གི་ཡ་བཤད་གི་འདུག་བ། ཨ་ནི་ཁོ་རང་ཚོ་བར་ལ་འབྲེལ་བ་བྱུང་སྟངས་དེ་ཅིག་བཤད་ནས་སྒང་ལ་དེའི་ནང་གི་གལ་ཆེ་ཤོས་དེ་འདི་འདྲ་བོ་ཅིག་བཤད་སོང་། ཁོ་རང་ཚོ་གི་ཨ་ནི་ཁོ་རང་ཚོ་གི་དེའི་ད་ལྟ་གི་ངག་དབང་གི་སྐྱེ་དམན་དེ་དང་ཨ་ནི་ད་བོད་པ་ཁ་ཤས་ཟིག་ཡིན་ན་དེ་རྒྱ་ནག་གི་གཞུང་ཚབ་ཁང་གི་གོ་སྒྲིག་བྱེད་རྒྱུ་གི་ནིའུ་ཡོག་གི་གཞུང་ཚབ་ཁང་གི་གོ་སྒྲིག་བྱེད་རྒྱུ་ལོ་སར་ལ་འགྲོ་པར་མཐོང་པའི་ཁ་ཐུག་ཨ་ནི་ཁོ་ཚོ་དོགས་པ་ཟ་ཡ་དང་ད་དེའི་སྐོར་དུ་བཤད་འདུག་དེ་འདྲས་ཡིན་པའི་ཁ་ཐུག་ལ་ཨ་ནི་ཁོ་ཚོ་དོགས་པ་ཟ་ནས་ཀྱི་ཨ་ནི་ད་ཁོ་རང་ཚོ་གི་འདི་ཨ་ནི་ང་ཚོ་ཝ་ཤིང་ཊོན་ན་ཡོད་རྒྱུ་གི་བོད་པ་གི་དོན་གཅོད་དངོས་གྲུབ་ཚེ་རིང་ལ་ཡ་ཁོ་རང་ཚོ་གི་ཡ་ཞུས་པ་ཡིན་ཟེར། ཁོ་རང་ཚོ་གི་མི་སྒེར་ལ་གསར་འགོད་གསལ་བསྒྲགས་ཐོག་ན་དེ་འདྲས་བཤད་གི་འདུག་ཨ་ནི་ཁོ་རང་ཚོ་གི་དེ་བྱས་ནས་འབྲེལ་བ་བྱས་པ་ཡིན་ལབ་གི་འདུག་ད་ནི་དངོས་གྲུབ་ཚེ་རིང་གི་ཁ་སང་དེའི་སྐོར་ལ་གསལ་བཤད་བྱིན་པའི་ཁ་ཐུག་ལ་ཨ་ནི་ཕལ་ཆེར་གནས་ཚུལ་དེ་ཁོ་རང་ཚོ་གི་ཧ་གོ་ནས་པར་སྤྲད་དེ་ཧ་གོ་ནས་ཀྱི་ཨ་ནི་མི་སྒེར་ལ་ནིའུ་ཡོག་གི་ཨ་ནི་ཡོད་རྒྱུ་གི་བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོ་ལ་མར་འབྲེལ་བ་བྱེད་དགོས་གི་རེད། མར་འབྲེལ་བ་བྱེད་རོགས་བྱེད་ཟེར་ཁོ་རང་ཚོ་ངོས་ནས་མར་བཤད་པ་ཡིན་འདྲ་བོ་ད་སྐད་ཆ་དེ་འདྲས་བཤད་གི་འདུག་དཔེར་ན་དེ་ལ་ཆ་བཞག་ན་ད་ང་ཚོ་སོ་པ་ཟིན་དགོས་དགོས་ན་སྐད་ཆ་ལ་ཞིབ་ཕྲ་དགོས་གི་རེད། དེ་ཚོ་ཡིན་ན་ར་དངོས་གནས་དྲང་གནས་ཡིན་ན་དེ། དང་པོ་འདི་གི་ནིའུ་ཡོག་གི་དེ་ཚོ་གི་ཡར་བཤད་ཡོད་རེད་བ། ཨ་ནི་དངོས་གྲུབ་ཚེ་རིང་ར་དོན་གཅོད་གི་ངོས་ནས་མར་བཤད་རྒྱུ་ར་འབྲེལ་བ་དེ་ག་འདྲ་ཞིག་བྱས་ཡོད་རེད། དེའི་གནད་དོན་དེ་འབྲེལ་བ་བྱས་ནས་དེ་མི་སྒེར་ཚོ་ངོས་ནས་བྱེད་གི་ཡིན་ལ་ར་དོན་གཅོད་གི་ངོས་ནས་བྱེད་རོགས་བྱེད་ལབ་པ་རེད། ད་སོ་པ་ཉུལ་མ་གི་སྐད་ཆ་བཤད་དགོས་དགོས་ན་ཚིག་འདི་ཚོ་བྲིས་འདི་གལ་ཆེན་པོ་ཆགས་ཀྱི་རེད། དེ་ཡིན་ན་ད་དེའི་བར་ལ་ང་ཚོ་ག་རེ་རེད། ད་འདིའི་ཐོག་ནས་ངས་གཅིག་གཅིག་གཅིག་ལ་དོགས་པ་ཡོད་པའི་སྐད་ཆ་ར་དེ་འདྲའི་སྐད་ཆ་བཤད་གི་མེད། ཡིན་ན་སྐད་ཆ་འདི་ཚོ་བཤད་པའི་ཁ་ཐུག་ལ་འདིའི་བར་གྱི་སྐད་ཆ་དེ་ང་ཚོ་གསལ་བོ་དགོས་པ་དེ་ཕྱོགས་གཅིག་རེད་བསམ་གི་འདུག་ད་ནི་དངོས་གྲུབ་ཚེ་རིང་ར་ཁོ་ཚོ་ཆ་བཞག་ན་ད་ཕ་གི་དོན་གཅོད་གི་འདི་ཧ་གོ་ཚར་རེད། ད་དཔེར་ན་ཅིག་རྒྱ་ནག་གཞུང་ལ་གཞུང་ཚབ་ལ་ཅིག་ག་རེ་ཟ་ད་ཅིག་འབྲེལ་བ་ཡོད་པ་ཉེན་རྟོག་པ་དེ་དེ་འདྲ་ཡིན་པ་ཧ་གོ་ཚར་རེད། ཨ་ནི་ད་ང་རང་ཚོ་ཆ་ཚང་གི་བཤད་དོ་དོལ་རྒྱལ་ཚོགས་པ་ར་དེ་ཚོ་ལ་ཅིག་འབྲེལ་བ་ཡོད་པའི་རྣམ་པ་འདྲ་བོ་ད་དེ་འདྲ་བཤད་དོ་རེད། ད་དེ་འདྲ་ཡིན་པའི་ཁ་ཐུག་ལ་ཁོ་ཚོ་ད་སྐབས་དེ་རིང་སྒང་ལ་ཁོ་ཚོ་སོ་པ་ཡིན་མིན་སྐད་ཆ་ཡོད་མ་རེད། ཡིན་ན་དོགས་པ་ཡོད་པའི་མི་ཅིག་ཡིན་པ་དེ་ཁོ་རང་ཚོ་ཧ་གོ་ཚར་རེད། དེ་གལ་སྲིད་གོ་ཡོད་ན་ད་གོ་ཚར་བ། ད་ཁོ་རང་ཚོ་གི་པར་སྤྲད་དེ་མཐོང་ནས་གོ་སོང་ལབ་གི་ཡོད་རེད། ཧ་གོ་བ་དེ། དེ་བྱས་ནས་དེ་མི་དེ་གི་ལས་ཀ་ག་རེ་བྱེད་དགོས་ན་རྒྱ་ནག་གཞུང་ཚབ་ཁང་བརྒྱུད་ནས་ཀྱི་བོད་པ་བོད་ནང་ང་ཁྲིད་འགྲོ་ཡ་དང་ལ་ཡ་མ་བཏང་ཐུབ་ཡ་བི་ཟ་སྤྲད་ཐུབ་ཡ་དེ་འདྲའི་ཨ་དབང་གི་ཁས་བྱེད་ཐུབ་གི་ཡོད་ཟེར། ད་ལྟ་གི་ནིའུ་ཇར་སི་གི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གི་སྔོན་མ་ཚོགས་གཙོ་ཟུར་པ་དེ་ལ་ཁོ་ལབ་ཡོད་ལབ་གི་འདུག་བ། ཁོ་རང་བར་ལ་སྐད་ཆ་བྱུང་སོང་། དེ་བྱས་ནས་སྒང་ལ་ཨ་ནི་དངོས་གྲུབ་ཚེ་རིང་ལགས་ཀྱིས་ཨ་ནི་གནས་ཚུལ་དེ་ཚོའི་རིགས་དེ། ད་ཞུ་ས་སུ་ལ་ཞུས་ཡོད་རེད། བདེ་སྲུང་ལ་བཤད་ཡོད་རེད་ཡོད་མ་རེད། བོད་གཞུང་བདེ་སྲུང་ལ། ཨ་ནི་ད་ག་ནང་བཞིན་གི་ཨ་ནི་འདི་ཨ་རིའི་གི་གསང་བའི་ལས་ཁུངས་ར་ད་དེ་ཚོ་གི་རིགས་ཚན་པ་དེ་ཚོ་ལ་བཤད་ཡོད་རེད་ཡོད་མ་རེད། དེ་ཚོ་རིགས་དེ་ད་ང་ཚོ་བོད་པ་སྤྱི་ཚོགས་ཀྱི་ཐོག་ནས་ཅིག་སོ་པ་ཟིན་གི་ཡིན་མིན་གི་སྐད་ཆ་དེ་ད་མི་མང་དཀྱུས་མ་གི་ལས་ཀ་ཅིག་མ་རེད། ཡིན་ན་ཁོ་རང་ཚོ་འགན་ཡོད་ནི་གི་མི་དེ་ཚོ་གི་ལས་ཀ་དེ་བྱེད་དགོས་དགོས་ན། འོ་ད་དེ་ཚོ་ཐོག་ལ་ཨ་ནི་ང་ཚོ་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་ད་སྐད་ཆ་དེ་ཚོ་རིགས་དེ་གསལ་བོ་དགོས་རེད། དཔེར་ན་ཁ་སང་གི་ངས་ད་ལྟ་བཤད་ནང་བཞིན་ཀརྨ་རིན་ཆེན་བདེ་སྲུང་དྲུང་ཆེ་ལ་ཨ་ནི་ད་བཅར་འདྲི་བྱིན་པའི་ཁ་ཐུག་ལ་བདེ་སྲུང་དྲུང་ཆེ་ངོས་ནས་ར་ཕ་གི་ལ་ཨ་ནི་དངོས་གྲུབ་ཚེ་རིང་གི་དེ་ཚུར་ར་སླེབས་པ་གི་ཨ་ནི་ཁོ་རང་ཚོ་ལ་ཨ་ནི་བར་ལ་སྐད་ཆ་བྱུང་བ་དེའི་སྐོར་དེ། དངོས་གྲུབ་ཚེ་རིང་གི་ཚུར་ལ་ཨ་ནི་མི་དེ་འདྲས་འདུག་ཟེར་ཨ་ནི་བདེ་སྲུང་ལ་བཤད་མ་བཤད་གི་སྐད་ཆ་དེ་བཤད་དགོས་མ་རེད། ད་དཔེར་ན་སྤྱི་ཚོགས་བརྒྱུད་ལམ་ལ་སྐད་ཆ་བཤད་དགོས་ན་དེ་ཚོ་གསལ་བོ་བཤད་དགོས་རེད། དེ་ཚོ་རིགས་དེ་འགྲོ་དགོས་རེད། ངས་བལྟས་ན་དེ་འདྲའི་འདྲ་བོ་ཅིག་རེད། ད་དེ་རིང་གི་ཨ་ནི་ལེ་ཚན་འདི་མཚམས་འདིར་བཞག་གི་ཡིན། ངས་ཁ་སང་བཤད་ན་བཤད་ན་རྦད་དེ་མང་འགྲོ་གི་འདུག་ད་ངས་འདི་རིམ་པ་བྱས་ནས་བཤད་གི་ཡིན། སྤྱིར་བཏང་གི་རྒྱ་ནག་གི་སོ་པ། ཨ་ནི་ད་ག་ནང་བཞིན་གི་ཅིག་ཨ་རི་ར་འདི་ཚོ་གི་གསང་བའི་ལས་ཁུངས་གི་ཅིག་ད་ར་ཤི་ཡ་ར་འདི་ཚོ་གི་ཨ་ནི་ད་ད་ལྟ་ག་རེ་ཟེར་དགོས་རེད། ད་ཕྱི་ལོགས་ལ་ད་སླེབས་བསྡད་ཡོད་པ་གི་ཡིག་ཆ་དང་། ཨ་ནི་ང་ཚོ་ལྟད་མོ་ར་དེ་ཚོ་ནང་ལ་ལྟ་ཡ་གི་གློག་བརྙན་ར་དེ་ཚོ་ཡོད། དེ་ཚོ་གཞི་བཞག་ནས་ཅིག་ངས་འདིའི་བར་ལ་བསྡུར་ཞིབ་ཅིག་བྱེད་གི་ཡིན། ད་ག་ནང་བཞིན་གི་ང་ཚོ་ད་འདི་བཤད་བསྡད་ཡོད་རེད། ད་རེས་སོ་པ་དང་འབྲེལ་བའི་ཅིག་ད་རྒྱ་མིའི་སོ་པ་དང་འབྲེལ་བའི་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་ཟེར་མང་པོ་ཅིག་བཤད་བསྡད་ཡོད་རེད། དེ་ཡིན་པ་སོང་ཙང་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་དང་འདིའི་འབྲེལ་བ་ག་རེ་རེད། ད་རེས་གི་སོ་པ་ཟིན་རྒྱུ་གི་མི་འདི་ཚོ་རེ་རེ་གི་ཐོག་ལ་ཡང་དབྱེ་ཞིབ་འདྲ་བོ་ཅིག་བྱེད་གི་ཡིན་ན། དེ་ལེ་ཚན་ད་ཕལ་ཆེར་གཉིས་གསུམ་ཟིག་བཟོ་གི་ཡིན། དེ་རིང་གི་ལེ་ཚན་འདི་ཨ་ནི་མཚམས་འདིར་བཞག་གི་ཡིན། འོ་ཡ། རྣམ་པ་ཚོ་ཆ་ཚང་ལ་བཀྲ་ཤིས་བདེ་ལེགས།